ད་ཚིག་རྩུབ་ཟེར་དུས་ཚིག་སྡུག་ཅག་ལབ་པ། ད་ཞིག་བརྩི་ཡ་ཚིག་རྩུབ་ག་འདྲ་འདུག་སྐྱེ་བོ་བྱད་མི་མཛེས་པ་ལྟ་བུ་ལ་དེའི་སྐྱོན་མངོན་དུ་སྒྲོག་པ་ལྟ་བུ་ཚིག་རྩུབ། སྐྱེ་བོ་བྱད་མི་མཛེས་པ། བ་ཡི་ད་བྱ་ད་བྱད་བྱད་ཟེར་ན། ངོ་གདོང་། གདོང་པ་མི་མཛེས་པ་ཟེར་བ་དེ། མི་ཁ་ཤས་སྤུ་གུ་དཔེར་ན་མི་ཁ་ཤས་བུ་ཡིན་ནའི་རེད་བུ་མོ་ཡིན་ནའི་རེད་གདོང་པ་མི་མཛེས་པ་གདོང་པ་ཚོར་པོ་དེ་འདྲ་ཡོད་ན། ལམ་སང་ཐད་ཀར་ལ་བསྟན་ལེམ་ཚིག་སྡུག་རིགས་ངན་ཚིག་ལབ་པ་ཁོ་ལ། འོ་དེ་འདྲས་ལབ་པས་ནི་ཁོ་ད་དུང་སེམས་སྐྱོ་གི་རེད་པ། འོ་དེ་འདྲས་ལབ་ཡས་དེ་དཔེ་མི་སྲིད་པའི་ཉེས་པ་ཆེན་པོ་རེད། འོ་དེ་འདྲས་ལབ་མཁན་ཡོད་རེད། ཤུགས་ཆེན་པོ་དེ་འདྲས་མི་མང་པོ་དེ་འདྲས་ཡོད་རེད། ད་དུང་ག་རེ་ལབ་དགོས་འདུག་ང་ཚོ་བོད་པ་དེ་ཚོ་ནང་ལ་ག་རེ། ཕ་ཤ་ཟ་རྒྱུ་ཟེར་མཁན་སོང་དེ་འདྲས་ཚིག་སྡུག་ཅག་ཞིག་ལབ་འདུག་ཕ་ཤ་ཟ་རྒྱུ་ཟེར་ན་ཨ་ཕའི་ཤ་ཟ་མཁན་ཟེར་གི་རེད། དེ་ཚིག་དེ་འདྲས་སྡུག་ཅག་ལབ་དགོས་ད། ཨ་ཕའི་སྒོར་ཟིག་འདུག་ཁ་ཤས་དེ་འདྲའི་ལབ་མཁན་མང་པོ་འདུག་བ། འོ་དེ་ཚོའི་ཚིག་དེ་ཚོ་དཔེ་མི་སྲིད་ངན་པ་རེད། སྡུག་ཅག་རེད། ད་ཟེར་ཡ་དེ་སྐྱེ་བོ་བྱད་མི་མཛེས་པ་ལྟ་བུ་ལ་དེའི་སྐྱོན་མངོན་དུ་སྒྲོག་པ་ལྟ་བུ་སྟེ། དཔེར་ན། མི་ཞར་བ་དང་འོན་པ་སོགས་ལ་ལོང་བ་དང་རྣ་འོན་རྣ་འོན་ཞེས་པ་ལྟ་བུ་མངོན་དུ་འབོད་པ། མི་དཔེར་ན་མིག་མེད་མཁན་མིག་ཞར་ར་དེ་འདྲ་ཡིན་ན། ལམ་སང་ཁོ་རང་ཁ་རི་ཁ་ཐུག་མེད་ཞེ་ས་ཞུས་ནས་སྐད་ཆ་བཤད་པས་ན་ཁོ་རང་ལ་མིང་ཡོད་རེད། མིང་དེ་བོས་ན་འགྲིག་རེད་བ། དེ་མ་ལབ་པ་ཞིག་ཞར་ར་ཟེར་ཚུར་སྐད་བཏང་། འོ་དེ་འདྲས་ལབ་པས་དེ་ཚིག་རྩུབ་རེད། དཔེ་མ་སྲིད་པའི་ཉེས་པ་ཆེན་པོ་རེད་གསུངས་ཏེ། ཨམ་ཅོག་འོན་པ་དེ་འདྲས་ཡིན་ན་དྲིན་ཆུང་ཚོ་འོན་གདོང་སྲིང་མི་འདོད། ལམ་སང་ཨམ་ཅོག་འོན་པ་ཡིན་ན་ལམ་སང་སྐད་ཁོའི་མིང་ཡོད་རེད། ངོ་མ་བྱས་ན་མིང་དེ་མ་བོས་ཤོག་འོན་གདོང་ན་ཤོག་ཟེར་ནས། འོ་དེ་འདྲས་ལབ་པས་དེ་ཚོ་དཔེ་མ་སྲིད་སྡིག་པ་ཆེན་པོ་རེད་ཟེར་གོ་རེད། དེ་ཚང་ལབ་རྒྱུ་ཡོད་མ་རེད། དེའི་ཚེ་ད་ཚིག་ངན་པ་ལབ་སོང་ན་དེའི་རྣམ་པར་སྨིན་པ་དེ་སོ་སོས་མྱོང་དགོས་རེད། ཚེ་རབས་ནས་ཚེ་རབས་བར་དུ་སོ་སོ་འོན་གདོང་ཆགས་འགྲོ་གི་རེད། དེ་འདྲས་ལབ་པའི་ཚིག་དེ་ཉེན་ཁ་ཆེན་པོ་རེད་དོ། རྣ་འོན་ཞེས་པ་ལྟ་བུ་མངོན་དུ་འབོད་པ་དང་། གཞན་ཡང་ཕ་རོལ་གྱི་མཚང་ནི་བརྗོད་པ་དང་། ཕ་རོལ་གྱི་མཚང་ཟེར་ན་མི་གཞན་དག་གི་སྐྱོན་ག་རེ་ཡོད་པ་སྐྱོན་དེ་གི་མིང་དེ་བོས་ནས་ལམ་སང་ལབ་པ། ཐད་ཀར་ཁོར་ལབ་པས་ནི་ཡག་པོ་མ་རེད་ཟེར་ནོ། ངན་དུ་སྨྲ་བ་ཐམས་ཅད་དང་། ཚིག་ངན་པ་དེ་འདྲ་སྨྲ་བ་ཐམས་ཅད་ཚིག་རྩུབ་པོ་མིན་ཀྱང་ཟེར་ཏེ། ཁ་ཤས་ཡང་ཚིག་རྩུབ་པོ་ལབ་ཀྱི་ཡོད་མ་རེད་དེ། ཚིག་འཇམ་པོའི་སྒོ་ནས་ཕ་རོལ་པོ་ཡིད་མི་བདེ་བར་བྱེད་པ་ཡང་ཚིག་རྩུབ་ཏུ་འདུ་ལ་ཟེར་ཏེ། ཁ་ཤས་སྐད་ཆ་འཇམ་པོ་བཤད། དེ་ནི་ཕ་རོལ་གྱི་སེམས་ལ་ཕོག་ཡས་དེ་འདྲ་ལབ་པ་ཡིན་ན། འོ་དེ་ཡང་ཚིག་དང་འཇམ་པོ་རེད་དེ། ཡིན་ནའི་དེ་ཡང་ཚིག་རྩུབ་རེད་ད་གསུངས་ཏེ། སྐད་ཆ་སྙན་པོ་བཤད་ཀྱི་དེ་ཡོད་རེད་བ། ཁ་ཤས་ཀྱིས་སྐད་ཆ་འཇམ་པོ་བཤད་ག་བྱེད་ཀྱི་ཚིག་ངན་པོ་སྡུག་རིགས་ངན་ཚད་དེ་འདྲ་ལབ་མཁན་དེ་འདྲ། འོ་དེ་འདྲ་ལབ་ནི་མི་གཞན་དག་གི་སྙིང་ལ་ཕར་ཕོག་འགྲོ་གི་རེད། བོད་པའི་གཏམ་དཔེ་ལ་ག་རེ་ཡོད་རེད། གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ཟེར་ཏེ། གཏམ་ཟེར་ནི་སྐད་ཆ་རེད་བ། ཚིག་རེད་བ། སྒྲ་རེད་བ། སྒྲ་དེ་ལ་གྲི་ནང་བཞིན་རྣོ་པོ་ད་ཡོད་མ་རེད་དེ། མིའི་སྙིང་དུམ་བུ་དུམ་བུ་གཏུབ་ཀྱི་རེད་ད་ཟེར་ཏེ། གྲི་པ་སྙིང་ལ་བཙུགས་པས་ན་དུམ་བུ་གཏུབ་ཐུབ་མ་རེད། ཕར་ཟུག་གི་རེད་མ་གཏོགས། གཏམ་དེ་གིས་དུམ་བུ་དུམ་བུ་གཏུབ་ཀྱི་རེད་གསུངས། དེ་དཔེ་མ་སྲིད་ཉེན་ཁ་ཚ་པོ་རེད། ཚིག་རྩུབ་པོ་ཟེར་དུས་གང་གྲི་ལས་ཀྱང་སྡུག་པ་རེད་དོ། འོ་དེ་དེ་ཡིན་ཙང་འཇམ་པོའི་སྒོ་ནས་ཕ་རོལ་པོ་ཡིད་མི་བདེ་བ་ཡང་ཚིག་རྩུབ་ཏུ་འདུ་ལ། གཞན་ཡང་བླ་མ་དགེ་བའི་བཤེས་གཉེན་སྐྱེས་བུ་དམ་པ་རྣམས་ཀྱི་དྲུང་དུ་མི་སྙན་པ་སྣ་ཚོགས་བརྗོད་པ་ཡང་ཉེས་པ་ཆེའོ་ཟེར་བ་དེ། ད་བླ་མ་དམ་པ་ཆེན་པོ་སྐྱེས་བུ་དམ་པ་ཆེན་པོ་དེ་ཚོའི་མདུན་ལ་ཕྱིན་བྱས། དེ་ནི་ཚིག་ངན་གང་རིགས་སྡུག་རིགས་ངན་ཚིག་བླ་མ་ལ་ད་སྡུག་ཅག་ཞུ་གི་ཡོད་མ་རེད་དེ། འོ་ན་སྡུག་རིགས་ངན་ཚིག་བླ་མའི་སྐུ་མདུན་ལ་ཞུས་པ་ཡིན་ན་དེ་ཚོ་ཡང་ཚིག་རྩུབ་པོའི་གྲས་ལ་འགྲོ་གི་རེད། ད་དཔེ་མ་སྲིད་ཉེས་པ་ཆེན་པོ་རེད་གསུངས་ཏེ། བླ་མའི་སྐུ་མདུན་ལ་དཔེར་ན་ང་རའི་བླ་མའི་སྐུ་མདུན་ལ་ཡར་བཅར་བྱས་བླ་མ་མཉམ་དུ་ང་འདྲིས་པོ་ཡོད་པས་ན། འོ་དེའི་མདུན་ལ་ཕྱིན་བྱས་དེ་ངས་ཚིག་སྡུག་རིགས་ངན་ཚིག་འདྲ་མ་འདྲ་མང་པོ་ཞུས་པ་ཡིན་ན། འོ་དེའི་རིགས་དེ་བླ་མ་ལ་ད་ངས་སྡུག་ཅག་ལབ་ཀྱི་ཡོད་མ་རེད་དེ། གང་ལྟར་ཡང་ཚིག་གང་བྱུང་མང་བྱུང་ཞུ་གི་ཡོད་པ་མི་སྙན་པ་དེ་འདྲ་མང་པོ་ཞུ་གི་ཡོད་པ་སོང་ཙང་དེའི་རྐྱེན་བྱས་ནས་དེ་ཡང་ཚིག་རྩུབ་ཀྱི་དབང་དུ་འགྲོ་གི་རེད་ད་གསུངས་ཏེ། སྐྱེས་བུ་དམ་པ་རྣམས་ཀྱི་དྲུང་དུ་མི་སྙན་པ་སྣ་ཚོགས་བརྗོད་པ་ཡང་ཉེས་པ་ཆེའོ། ད་བདུན་པ་ངག་འཁྱལ། བདུན་པ་ངག་འཁྱལ་ཟེར་དེ་ཨིན་ཇི་ནང་ལ་ཡིན་ན་idle gossip ཡིན་ན་ཟེར་གི་འདུག་བ། ཆོ་མེད་པའི་སྐད་ཆ་དེ་འདྲ་བཤད་པ། དོན་མེད་ཀྱི་སྐད་ཆ་དེ་འདྲ་བཤད་པ། དཔེར་ན། དོན་མེད་ཀྱི་སྐད་ཆ་ཟེར་ན། གཅིག་བྱས་ན་ང་ཚོ་དེ་འདྲས་བཤད་དགོས་པོ་དཔེ་དགའ་པོ་རེད་ཅི་རེད་བ། ག་རེ་བཤད་ཀྱི་ཡོད་རེད་ཟེར་དུས་གང་། དཔེར་ན། བུ་མོ་དེ་འདྲས་ཡིན་ན། བུ་མོ་དེ་འདྲས་ག་རེ་ཟེར་དགོས་རེད། སྨད་འཚོང་མ་ཞང་འཚོང་མ་དེ་འདྲས་ཡོད་རེད་བ། འོ་དེ་འདྲས་ཀྱི་ལོ་རྒྱུས་འདྲ་བཤད་བསྡད་མཁན། དམག་བརྒྱབ་པ་ཡིན་ན་མི་བསད་སྟངས་དེ་འདྲས། འོ་བསད་སྟངས་ཀྱི་ལོ་རྒྱུས་འདྲ་བཤད་བསྡད་མཁན། འོ་ཕྱི་ར་རྒྱག་ག་འགྲོ་ནས་སེམས་ཅན་བསད་ག་འགྲོ་གི་འདུག་དེ་འདྲས་ལོ་རྒྱུས་འདྲ་བཤད་བསྡད་མཁན། འོ་དེ་འདྲས་མང་པོ་བཤད་པ་འདི་དོན་ཚང་མ་ངག་འཁྱལ་ལ་འགྲོ་གི་རེད། ཆོ་མེད་ཀྱི་ལས་ཀ་རེད་གསུངས་ཏེ། འོ་དེ་ན་བྲམ་ཟེའི་གསང་སྔགས་སོགས། ཆོས་མ་ཡིན་པའི་ཆོས་སུ་སེམས་པ་དང་ཟེར་བ་དེ་བྲམ་ཟེའི་གསང་སྔགས། བྲམ་ཟེ་ཟེར་ན་ཧིན་དུ་གི་ཆོས་དེ་འདྲའི་ཁ་ཤས་ལ་གསང་ཚིག་ཟེར་དེ་འདྲ་ཡོད་རེད། ཧིན་དུ་གི་ཆོས་ཁ་ཤས་ལ་དཔེར་ན། ཧིན་དུ་གི་ནང་ལ་གྲངས་ཅན། བྱེ་བྲག་སྤྱོད་པ། གཅེར་བུ་པ། རྐྱང་འཕེན་པ་སྟེ་ཏར་ཀ་སྡེ་ལྔ། ཧིན་དུ་གི་ཆོས་ཐམས་ཅད་བསྡུས་པས་ན་ཏར་ཀ་སྡེ་ལྔ་ནང་ལ་འདུ་གི་རེད། དེ་ནས་ཡང་ཏོག་ཙམ་རྒྱས་སུ་བཤད་པ་ན་ལྟ་བ་62ཟེར་ནས། ལྟ་བ་62ཟེར་ཡོད་རེད། ད་ད་དུང་འདི་ནས་མར་360་ཡིན་ན་ཅི་བརྩི་ཡ་ཡོད་རེད། ལྟ་བ་ངན་པ་རྟོགས་རིགས་ངན་ཚད་དེ་འདྲས་ཚུར་བསྡུས་པས་ན་ལྟ་བ་62་ནང་ལ། ལྟ་བ་62་དེ་ཚུར་བསྡུས་པས་ན་གཏར་ག་སྡེ་ལྔ་ནང་ལ། གཏར་ག་སྡེ་ལྔ་དེ་ཚུར་བསྡུས་པས་ན་རྟག་ཆད་གཉིས་ཀྱི་ནང་ལ། རྟག་པའོ། ཡང་ན་གང་ཅི་ཡང་ཡོད་མ་རེད་ཆད་པ། ཡོད་དོ་མེད་དོ་གཉིས་ཀྱི་མཐའ་ལ་ལྷུང་བ་རྟག་ཆད་གཉིས་ཟེར་དུས། འོ་དེ་འདྲའི་གི་ནང་ལ་ད་ཕྱི་རོལ་པའི་གི་ལྟ་བ་ཅིག་ཡོད་རེད་བ། ཕྱི་རོལ་པའི་ལྟ་བ་སྐོར་དེ་ཚོ་དེ་ནི་རྟོགས་རིགས་ངན་ཚད་ཡོད་རེད། དེ་ནི་སོ་སོས་ཧ་མ་གོ་བ་ཅིག་དེ་ཚོ་ཆོས་ཡིན་ཟེར་ལབ་པ་ཡིན་ན། འོ་དེ་ཡང་ངག་འཁྱལ་ལ་འགྲོ་གི་རེད་ད་གསུངས་ཏེ། བྲམ་ཟེའི་གསང་སྔགས་སོགས་ཆོས་མ་ཡིན་པ་ཆོས་སུ་སེམས་པ་དང་། སྨད་འཚོང་མའི་གཏམ་དང་། འོ་དེ་སྨད་འཚོང་མའི་གཏམ་དང་། ཆགས་སེམས་ཀྱིས་གླུ་ཡི་རྣམ་པ་དང་། ཞེས་དེ་འདྲའི་པ་ཚིག་སྡུག་ཅག་དེ་འདྲའི་གང་བྱུང་མང་བྱུང་བཏང་ཡོང་དུས་གང་དེ་ནི་འདོད་ཆགས་སྐྱེ། ཞེ་སྡང་སྐྱེ། ཁོང་ཁྲོ་སྐྱེ་དེ་འདྲའི། འོ་དེའི་ཚིག་དེ་ཚོ་ཚང་མ་ངག་འཁྱལ་ནང་ལ་འགྲོ་གི་རེད་གསུངས་རེད། དམག་དང་ཆོམ་རྐུན་ལ་སོགས་པ་ཆགས་སྡང་སྐྱེ་བའི་གཏམ་མང་པོ་སྟེ། དམག་རྒྱབ་སྟངས་དེ་འདྲའི་སྐོར་བཞིན་ད་གར་དུ་རྒྱ་གར་ནང་ལ་ཡིན་ན། རཱ་མ་ཡ་ན་དང་མ་ཧཱ་བྷ་ར་ཏ་མི་འདུག་གས། དེ་འདྲའི་གི་ལོ་རྒྱུས་དེ་ཚོ་ཚང་མ་དམག་སྐོར་རྐྱང་རྐྱང་རེད་དེ། སེམས་ཅན་བསད་སྟངས་མི་ལ་མགོ་སྐོར་བཏང་སྟངས་དེ་འདྲའི་རྐྱང་རྐྱང་སྐོར། འོ་དེ་འདྲའི་མང་པོ་བཤད་པ་ཡིན་ན་དེ་ཡང་ག་རེ་རེད་ཟེར་ན་ངག་འཁྱལ་ནང་ལ་འགྲོ་གི་རེད་གསུངས། དེའི་རྐྱེན་བྱས་ནས་དམག་དང་ཆོམ་རྐུན་གྱི་སྐོར་དེ་འདྲའི་མང་པོ་བཤད་པ་ན་ཆགས་སྡང་རྨོངས་གསུམ་སྐྱེ་གི་རེད་དེ། འདོད་ཆགས་སྐྱེ་གི་རེད། ཞེ་སྡང་སྐྱེ་གི་རེད། ཁོང་ཁྲོ་སྐྱེ་གི་རེད། དེ་སྐྱེ་བའི་གཏམ་མང་པོ་འབྲེལ་མེད་དུ་སྨྲ་བ་རྣམས་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། འབྲེལ་བ་མེད་པ་ལ་གང་བྱུང་མང་བྱུང་དེ་འདྲས་བཤད་པ་ཡིན་ན་དེ་ཚོ་ཐམས་ཅད་དེ་ངག་འཁྱལ་ནང་ལ་འགྲོ་གི་རེད་གསུངས། ཁྱད་པར་གཞན་ཁ་ཏོན་དང་བཟླས་བརྗོད་བྱེད་པ་སོགས་ལ་དེ་དག་གི་སེམས་གཡེངས་སུ་བཅུག་པའི་འབྲེལ་མེད་ཀྱི་གཏམ་མང་པོ་སྨྲ་བ། ལྷག་པར་དུ་ཡང་། དཔེར་ན་མི་ཁ་ཤས་ག་རེ་ཞིག་ལ་ཞོགས་པ་ཡར་སྔ་པོ་ཡར་ལངས་ནས་སོ་སོ་ཞལ་འདོན་སྐྱོར་བསྡད་མཁན་དེ་འདྲ་ཡོད་པས་ན། དེའི་མདུན་ལ་ཕྱིན། དེ་ནི་སྐད་ཆ་འདྲ་མ་འདྲ་བཤད། ཁོ་ཞལ་འདོན་སྐྱོར་མ་བཅུག་སྔགས་དེ་འདྲ་བགྲང་མཁན་དེ་འདྲ་ཡོད་ན་ཁོའི་མདུན་ལ་ཕྱིན། གང་བྱུང་མང་བྱུང་སྐད་ཆ་བཤད་ཡོད་ན་ཁོས་སྔགས་དེ་དྲན་གི་མ་རེད། སེམས་ཕྱི་ལོགས་ལ་གཡེང་འགྲོ་གི་རེད་བ། འོ་འདིའི་རིགས་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། དེ་ཚང་མ་ངག་འཁྱལ་ལ་འགྲོ་གི་རེད་གསུངས་པ་རེད། འོ་ཡ། དེ་དང་ཁྱད་པར་གཞན་ཁ་ཏོན་དང་བཟླས་བརྗོད་བྱེད་པ། བཟླས་བརྗོད་ཟེར་སྔགས་བཟླས་བརྗོད་བྱེད་པ་སོགས་ལ་དེ་དག་གི་སེམས་གཡེངས་སུ་འཇུག་པ། སེམས་ཕྱི་ལོགས་ལ་གཡེང་། དེ་ནི་འབྲེལ་མེད་ཀྱི་གཏམ་མང་པོ་སྨྲ་ཡོང་དུས་གང་ལ་ཁོ་ཡི་སྔགས་བགྲང་ཡས་དེ་གཡུག་བཞག་ནས་གཏམ་སྙན་པོ་དེ་འདྲ་ཉན་ན་འདི་ཉན་བསྡད་ཀྱི་རེད་བ། འོ་དེ་ཚོ་ཐམས་ཅད་དེ་ངག་འཁྱལ་ལ་འགྲོ་གི་རེད་གསུངས་ན་སྡིག་པ་ཆེན་པོ་རེད་དེ། དགེ་བ་ཅན་གྱི་ཚོགས་བཅག་པ་ཡིན་པས་ཉེས་པ་ལྕི་ཟེར་ཏེ། མི་དགེ་བ་སྒྲུབ་ཀྱི་སྒྲུབ་ཀྱི་ལ་ཁོ་བསོད་ནམས་ཚོགས་བསགས་ཀྱི་བསགས་ཀྱི་ལ་བསོད་ནམས་ཚོགས་བསགས་མ་བཅུག་པ་བྱས་ནས་བཀག་པ་ཡིན་ན། འོ་འདི་ཉེས་པ་ཆེན་པོ་རེད་ད་གསུངས། ཉེས་པ་ལྗིད་ཁོག་ཆེན་པོ་རེད། ཉེས་པ་ལྕི་ཟེར། ཉེས་པ་ལྗིད་ཁོག་ཆེན་པོ་རེད། ཉེས་པ་ཆེན་པོ་རེད་གསུངས་ཏེ། ངག་འཁྱལ་སྣ་ཚོགས་པ་སྨྲ་བ་དེ་ཡང་རང་བཞིན་དུ། གང་བྱུང་གང་བྱུང་རྒྱལ་དུ་སྨྲ་བ་ལྟར་སྣང་ཡང་། ངག་འཁྱལ་སྣ་ཚོགས་པ་ཟེར་དུས་གང་ལ་ད་ངག་འཁྱལ་རིགས་རྣམ་པ་སྣ་ཚོགས་པ་དེ་འདྲའི་ཁ་ཤས་མི་ཁ་ཤས་སྐད་ཆ་ཆོ་མེད་པ་དེ་འདྲ་མང་པོ་བཤད་དུས་མི་ཚང་མ་མགོ་འཐོམས་ནས་དེ་ཉན་ནས་བསྡད་ཀྱི་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཐམས་ཅད་བྱུང་རྒྱལ་དུ་སྨྲ་བ་ཟེར་ན་སེམས་ལ་གང་དྲན་ཚད་གང་པོ་གང་བྱུང་མང་བྱུང་ལབ་བཞག་ཡོད་རེད། འོ་དེ་འདྲའི་རང་བཞིན་དུ་གང་བྱུང་རྒྱལ་དུ་སྨྲ་བ་ལྟར་སྣང་ཡང་། ལེགས་པར་བརྟགས་ན་ཆགས་སྡང་གིས་ཀུན་ནས་བསླངས་པའོ། ཡག་པོ་བསམ་བློ་བཏང་གི་ཡིན་ན་ད། འདོད་ཆགས་སྐྱེ། ཞེ་སྡང་སྐྱེ། ཁོང་ཁྲོ་སྐྱེ། སྐད་ཆ་རྐྱང་རྐྱང་རེད་དེ། སྐབས་འགའ་ལ་ཁོང་ཚོའི་སྐད་ཆ་ཉན་ཡོང་དུས་གང་ལ་སྐབས་འགའ་ལ་ཁྱེད་རང་སེམས་ནང་ལ་འདོད་ཆགས་སྐྱེ་གི་རེད། སྐབས་འགའ་ལ་ཁོང་ཁྲོ་སྐྱེ་གི་རེད། སྐབས་འགའ་ལ་ཞེ་སྡང་སྐྱེ་གི་རེད། འོ་དེ་འདྲའི་རིགས་མང་པོ་བྱུང་བ་སོང་ན་དེ་ཚོ་ཐམས་ཅད་དེ་ག་རེ་ཟེར་སོང་ན་ཀུན་ནས་བསླངས་པ་ཤས་ཆེ་བས་རང་བཞིན་གྱི་རྒྱུད་ལ་ཆགས་སྡང་ཅི་ཙམ་སློང་བ་དེ་ཙམ་དུ་ཉེས་པ་ཆེ། སྐད་ཆ་མང་པོ་བཤད་མི་གཞན་དག་གི་སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་འབར་བཅུག་གི་ཡིན་ན། དེའི་རྐྱེན་བྱས་ནས་ཁྱེད་རང་གིས་ད་སྡིག་པ་ཆེན་པོ་བསགས་ཀྱི་ཡོད་ད་གསུངས་པ་རེད། དེ་ཚོ་ཡག་པོ་མ་རེད་གསུངས། ཡང་སྡིག་པ་ཆེ་ལ། གཞན་ཡང་ཁ་ཏོན་དང་བཟླས་བརྗོད་ལ་སོགས་པ་ནི་ངག་འཁྱལ་དང་བསྲེས་ནས་ཅི་ཙམ་འདོན་འདོད་བྱས་ཀྱང་འབྲས་བུ་མི་འབྱིན་ཞིང་། ཁྱད་པར་དགེ་འདུན་གྱི་ཚོགས་གྲལ་ལྟ་བུ་ལ་ངག་འཁྱལ་སྣ་ཚོགས་སྨྲ་བ་ནི་ཚོགས་པ་གྲལ་གང་རེ་དགེ་བའི་ཚོགས་མི་གཅིག་གིས་གཅོག་ཅིང་སྦྱིན་བདག་གི་ཚོགས་བསགས་ཆུད་གསན་པ་ཡིན་ཏེ། ད་དེ་དགེ་འདུན་ང་ཚོ་དགེ་འདུན་པ་གྲྭ་པ་བླ་མ་ཚོ་ལ་ལབ་གི་འདུག་ད་ཡང་བསྐྱར། རྫ་དཔལ་སྤྲུལ་རིན་པོ་ཆེ་ཡང་བསྐྱར་ང་ཚོ་ལ་བཀའ་བཀྱོན་གནང་འདུག་གཞན་ཡང་ཁ་འདོན་དང་ཁ་འདོན་དཔེར་ན་ཁ་འདོན་འདོན་དགོས་རེད་བ། ཁ་ཤས་ཞོགས་པའི་ཁ་འདོན་འདོན། དགོང་དག་ཁ་འདོན་འདོན། དེ་འདྲའི་སྐབས་ལ་སྐད་ཆ་མང་པོ་བཤད་དེ་བྱས་སོང་ན་ཡག་པོ་མ་རེད། དཔེར་ན་སོ་སོ་ཁ་འདོན་འདོན་དུས་སྒང་ལ། ཡང་ན་སྔགས་བགྲང་དུས་སྒང་ལ། དེ་དང་ལྷན་ཅིག་ཏུ་ངག་འཁྱལ་དང་བསྲེས་ནས། སྔགས་འདོན་གྱིན་དེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ག་རེ་ཟེར་གྱི་འདུག་ཟེར། ཡང་ཕ་གི་སྐད་ཆ་རེ་བཤད། ཡང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་དེ་འདྲ་སྐད་ཆ་ཨ་ཟེར་ག་ཞིག་དེ་འདྲའི་སྐད་ཆ་མང་པོ་བཤད་སོང་ན་སྔགས་འདི་ངག་འཁྱལ་དང་མཉམ་དུ་འདྲེས་པ་རེད། འོ་འདྲེས་པ་དེ་ཁྱོད་རང་ཆུ་ཚོད་གཉིས་གསུམ་ཞལ་འདོན་བྱེད་ཀྱི་ཡོད་མདོག་མདོག་བྱས་སོང་ནས་འབྲས་བུ་སྤུ་ཙམ་ཐོབ་ཡ་ཡོད་མ་རེད་གསུངས། དགེ་བ་འདི་ག་ཚོད་སྒྲུབ་ཐུབ་མ་རེད། ག་རེ་བྱས་ནས། ཁྱེད་རང་གི་བཟླས་བརྗོད་དང་སྔགས་བགྲང་བ་དེ་ཚོ་ངག་འཁྱལ་དང་མཉམ་དུ་འདྲེས་འགྲོ་གི་འདུག་སྟེ། དེང་སང་ངས་ག་ནམ་རྒྱུན་ལབ་གི་ཡོད་པ། སྔགས་བགྲང་གི་ཡིན་ན་ངས་འབུམ་བགྲང་ཡིན་སྐོར་ག་རེ་ཟེར་རེད། བྱེ་བ་བགྲང་ཡིན་ས་ཡ་བགྲང་ཡིན་ཟེར་ག་ཞིག་འདུག་ག་ཞིག་ད་བྱེ་བ་ས་ཡ་བགྲངས་ནས་དངོས་གནས་དམིགས་པ་དང་བཅས་པ་སེམས་ཏིང་འཛིན་དང་བཅས་པ་ཡང་དག་པར་བགྲངས་སོང་ན་ད་ཨ་ཙི་ཡིན་ད་ཡིན། བསམ་གྱིས་མི་ཁྱབ་པ་ཕྱག་བྱ་བའི་འོས་སུ་གྱུར་པ་དེ་ལ་ཕྱག་འཚལ་དགོས་རེད། དཔེ་མི་སྲིད་ཡག་པོ་རེད་བ། ད་འདི་མིན་པ་ཕྱིན་སྐད་ཆ་བཤད་གི་བཤད་གི་སེམས་དེ་ཕྱི་ལོགས་ལ་ཡོང་མ་ནི་པད་མ་མ་ནི་པད་མ་མ་ནི་སེམས་མ་ནི་མ་རེད་བ་ཟ་འདུག་བ། དེ་ཚེ་གཟུགས་པོ་དང་དེ་ག་རེ་ཟེར་རེད་སྐད་དེ་ད་ག་རེད་བ་མ་ནི་པད་མ་མ་ནི་ཟེར་ག་ཞིག་སེམས་དེ་སོ་སོའི་ཁང་པ་ལ་ཕན་པ་སོ་སོའི་ཁང་པ་ག་བ་ཕན་ནས་དེ་དེ་ལ་མ་ཎི་དྲན་ག་བྱེད་ཀྱི་ཡོད་རེད། འོ་དེ་འདྲས་མང་པོ་བྱས་སོང་ན་དུས་ཚོད་མང་པོ་འཕྲོ་བརླག་བཏང་ན་ལྡོག་སྐྱོན་རེད། འདི་གི་འབྲས་བུ་སྤུ་ཙམ་ཐོབ་ཡ་ཡོད་མ་རེད། འོ་དེ་རེད། ད་བསམ་བློ་བཏང་ཡ་དེ་ཆོས་བྱེད་སྟངས་དེ་རེད་དེ། འོ་དེ་ང་ཚོ་ཆོས་ཉན་པའི་ཕན་པ་དེ་དེ་རེད། དེ་འདྲའི་བསམ་བློ་དང་ཨ་ཙི་ང་ཆོས་བྱེད་མཁན་དུ་ཐེངས་སྐོར་གཅིག་ལས་དྲང་ཡ་མེད་ན་ཁོ་མི་མཉམ་དུ་སྐད་ཆ་མ་བཤད། བསམ་བློ་དེ་ཕྱི་ལོགས་ལ་མ་ཡེངས། རྩེ་གཅིག་ཏུ་སྤྱན་རས་གཟིགས་སྒོམ། མ་ཎི་བགྲང་གི་ཡིན་ན། འོ་བཛྲ་གུ་རུ་བགྲང་གི་ཡིན་ན་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་དེ་དྲན། ཨོཾ་ཨཱཿཧཱུྃ་ཟེར་དུས་གང་གུ་རུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་གྱི་ཡོད་རེད། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་ཟེར་དུས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་ཡོན་ཏན་ཆ་ཚང་གཅིག་ཏུ་བསྡུས་པའི་སྐུ་དེ་གུ་རུ་རིན་པོ་ཆེ་རེད་དེ། འོ་དེ་གི་ཁྱེད་ལ་དེ་འདྲའི་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་འདུག་སིདྡྷི་ཧཱུྃ་ཟེར་ན་ཁྱེད་རང་གི་དངོས་གྲུབ་དེ་ང་ལ་གནང་རོགས་གནང་ཟེར་གྱི་ཡོད་རེད། དེ་ནི་ད་དཔེ་མ་སྲིད་སྐད་གྲགས་ཆེན་པོ་རྫིག་པོ་མི་འདུག་བས་དེ་དོན་དག་ལ། འོ་དེ་འདྲས་ལབ་ཀྱི་ཡོད་རེད། དེ་མེད་པ་ཅང་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་གཞན་དག་ལ་བསམ་དང་དུས་ཚོད་མང་པོ་བྱས་ན་ལྡོག་སྐྱོན་རེད། དུས་ཚོད་འཕྲོ་བརླག་རེད། འོ་འདིའི་འབྲས་བུ་གང་ཡང་ཐོབ་ཡ་མེད་ཟེར་འདུག་སྟེ། ག་འདྲས་གསུངས་འདུག་ཁ་ཏོན་དང་བཟླས་བརྗོད་ལ་སོགས་པ་ནི་ངག་འཁྱལ་དང་བསྲེས་ནས། ངག་འཁྱལ་མཉམ་དུ་འདྲེས་ནས་སླ་བསྲེས་ནས། ཅི་ཙམ་འདོན་འདོད་བྱེད་ཀྱང་འདོན་གྱི་ཡོད་པའི་འདོད་དེ་ལེན་འདོད་བྱེད་པ་ནང་བཞིན་སྔགས་བཟླ་གི་ཡོད་རེད་གསུངས། བྱས་ཀྱང་འབྲས་བུ་མི་འབྱིན་ཞིང་སྟེ་འབྲས་བུ་ཐོབ་ཡ་ཡོད་མ་རེད་གསུངས། དེ་ལ་འབྲས་བུ་ཡང་དག་པ་གང་ཡང་ཐོབ་ཡ་ཡོད་མ་རེད། ད་ངག་འཁྱལ་ཆགས་སོང་བ། ཆོ་མི་འདུག་པ་དེ་དུས་ཚོད་འཕྲོ་བརླག་རེད། ཁྱད་པར་དགེ་འདུན་གྱི་ཚོགས་གྲལ་ལྟ་བུར་སོ། ད་དེ་དགེ་འདུན་པ་ང་ཚོ་ལ་རེད་ད། ང་ཚོ་ཚེས་15་དེ་འདྲ་ཚོགས་བཏང་གི་འདུག་བ། ཚོགས་བཏང་དུས་སྒང་ལ་ག་རེ་བྱེད་དགོས་རེད། ཚོགས་བཏང་བའི་སྐབས་མཚམས་ལ་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད། ད་དེ་ཚོ་ང་ཚོས་ཧ་གོ་དགོས་རེད། དེ་ལབ་ནས་ད་ཨ་ཙི་དེ་སྡིག་པ་ཆེན་པོ་འདུག་བ་བསམ་དགོས་ར། ཞེད་སྣང་བྱེད་དགོས་རེད་བ་ཨ་ཙི། ཞེད་སྣང་སྤུ་ཙམ་མེད་པ་དེ་འདྲ་ལབ་སོང་ན་ཨོ་དངོས་གནས་རེད་ཤག་སང་ཉིན་ཚོགས་པ་ཚོགས་དུས་ཀྱང་ཡང་གི་བཤད། འོ་དེ་འདྲས་མང་པོ་ཡོང་གི་འདུག་བ། སྡིག་པ་ཆེན་པོ་ཡོད་རེད་གསུངས། ཁྱེད་རང་སྡིག་པ་ཡོད་པ་མ་ཚད་ཚོགས་གྲལ་ལ་ཡོད་དེ་ཚང་མ་ཡི་སྡིག་པ་མཉམ་དུ་བཟོས་བཞག་གི་ཡོད་རེད་ཟེར་གི་འདུག་འོ་དེ་གསུངས། རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་ད། ཚོགས་གྲལ་ལྟ་བུར་ངག་འཁྱལ་སྣ་ཚོགས་སྨྲ་བ་ནི། ཚོགས་བཏང་དུས་སྒང་ལ་ཚོགས་ཀྱི་གྲལ་ལ་མ་བསྡད་མཁན་འདུག་མ་བསྡད་ནི་སྐྱིད་འདུག་བ། དེ་བུ་གང་བྱུང་མང་བྱུང་བསམ་བློ་གང་བྱུང་མང་བྱུང་བཏང་མཁན་ཅིག་གིས་ཁོས་སྐད་ཆ་བཤད་བསྡད་པ་ན་ཁོ་མི་གཞན་དོན་གཞན་དག་དེ་རོགས་པ་དེ་གཞན་དོན་སྐྱོ་དགོས་རེད། ད་ཁོ་དེ་བས་སྐད་ཆ་བཤད་ན་ཁོ་ལ་ཌིས་ཊརབ་བྱེད་ཀྱི་འདུག་བ། ཁོ་ལ་གནོད་སྐྱེལ་གྱི་འདུག་བ། འོ་དེ་འདྲས་བྱས་པ་ན་ཚོགས་པ་གྲལ་གང་རེ་དགེ་བའི་ཚོགས་མི་གཅིག་གིས་གཅོག་ཅིང་སྟེ། ཚོགས་པ་འདིའི་ནང་ལ་མི་100་ཐམ་པ་ཡོད་པ་ཡིན་ན། ད་མི་གཅིག་གིས་བྱས་པ་ན་མི་གཅིག་གིས་རྐྱེན་བྱས་ནས་ཚོགས་པ་འདིའི་ནང་ལ་བསོད་ནམས་ཀྱི་ཚོགས་བསགས་ཡིན་ན་འདི་ཁོས་མེད་པ་བཟོ་གི་ཡོད་རེད་ཟེར། ད་མི་དེ་ལ་སྡིག་པ་ག་ཚོད་ཡོང་ད། ད་མི་100་ཡིན་ན་མི་100་གི་བསོད་ནམས་ཀྱི་ཚོགས་དེ་ཁོས་མེད་པ་བཟོ་གི་འདུག་བ། འོ་འདི་སྡིག་པ་འདི་མི་གཅིག་པོ་འདི་འཁྱེར་དགོས་ད། འོ་དེ་འདྲས་ཀྱི་ཉེན་ཁ་ཚ་པོ་ཡོད་རེད་གསུངས་ཏེ། མི་གཅིག་གིས་གཅོག་ཅིང་སྦྱིན་བདག་གི་ཚོགས་བསགས་ཆུད་གསན་པ་ཡིན། སྦྱིན་བདག་གིས་འགྲོ་སོང་དང་ཁ་ལག་སྤྲད་སྐུ་འགྱེད་རྒྱབ་བྱས་པ་འདི་ཚོ་ཡང་སྦྱིན་བདག་གིས་ད་པ་ནི་སུ་པེན་དེ་ག་རེ་ཟེར་རེད། ང་ཚོ་ལ་མཆོད་ཡོན་ཞབས་ཏོག་བྱས་པ་འདི་གའི་ཐམས་ཅད་དེ་ཡང་འཕྲོ་བརླག་བཏང་གི་ཡོད་རེད་ད་གསུངས་ཏེ། ཁྱེད་རང་མི་གཅིག་གིས་རྐྱེན་བྱས་ནས། དེ་ཡིན་ཙང་ཚོགས་གྲལ་དུ་སྐད་ཆ་བཤད་ཡ་ཡོད་མ་རེད། ངག་འཁྱལ་ཟེར། ངག་འཁྱལ་དུ་འགྲོ་གི་རེད། ད་དེ་འདྲ་དེ་མཇུག་དེ་སླེབས་ཀྱི་རེད། དེའི་འབྲས་བུ་ག་རེ་ག་རེ་ཡོང་གི་རེད། ད་འབྲས་བུ་དེ་ལྟ་ད་དེ་ནི་ཧ་གོ་གི་རེད། ད་ལྟ་ང་ཚོ་འབྲས་བུ་ལབ་སོང་། ངག་འཁྱལ་བྱས་པའི་འབྲས་བུ་དེ་ད་ལྟ་འོག་ལ་མར་བཤད་ཡོང་གི་རེད། ག་པར་སྐྱེ་གི་རེད། འོ་མིའི་ལུས་རྟེན་ལ་སྐྱེས་པ་ན་ཁྱེད་རང་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། འོ་དེ་གས་དེ་ཆ་ཚང་རེ་རེ་བྱས་ནས་གསུང་གི་རེད་དེ། འོ་དེ་འདྲས་ལ་ལྟ་གི་ཡིན་ན་ད་ཨ་ཙི་སྡིག་པ་བྱེད་ས་མི་འདུག་ད་བསམ་བློ་བཏང་ན། འོ་དེ་འདྲའི་བསམ་བློ་བཏང་ནས་དེའི་ཚོའི་སྡིག་པ་དེ་ཚོ་སྤང་ཨེ་ཐུབ་ལྟ་དགོས་རེད། དགེ་བ་སྒྲུབ་ཨེ་ཐུབ་ལྟ་དགོས་རེད། ཚོགས་བསགས་ཆུད་གསན་པ་ཡིན། སྤྱིར་རྒྱ་གར་འཕགས་པའི་ཡུལ་དུ་བདེ་དྲོད་གཉིས་གང་རུང་དང་ལྡན་པ་མ་གཏོགས། དགེ་འདུན་གྱི་དཀོར་ལ་སྤྱོད་པར་མི་དབང་ཞིང་ཟེར་བ་དེ་ཡང་བསྐྱར་ང་ཚོ་དགེ་འདུན་པ་ཚོ་ལ་རེད་འདུག་ད། གྲྭ་པ་བླ་མ་ཚོ་ལ་བཀའ་བཀྱོན་ཞེ་དྲག་ཡོད་རེད་དེ། གྲྭ་པ་བླ་མ་ཚོ་གཟབ་གཟབ་མ་བྱས་ན་དཔེ་མ་སྲིད་ཉེན་ཁ་ཚ་པོ་ཡོད་རེད་དེ། འོ་ད་དེ་ག་རེ་གསུངས་འདུག་ཡང་བསྐྱར་ལྷག་པར་དུ་ཡང་རྒྱ་གར་འཕགས་པའི་ཡུལ་དུ། དཔེར་ན་རྒྱ་གར་འཕགས་པའི་ཡུལ་དུ་བསམ་བློ་བཏང་གི་ན་གདན་གྲོལ། གདན་གྲོལ་ཟེར་ན་དམ་ཚིག་དང་ལྡན་པ། འོ་ཡང་ན་ག་རེ་ཟེར་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་ལྡན་པ། གྲོལ་ཟེར་དུས་སྒང་ལ་ཉོན་མོངས་དུག་གསུམ་ཐམས་ཅད་ལས་གྲོལ་བ། གདན་གྲོལ་གྱི་ཡོན་ཏན་ཚང་ལྡན་གྱི་གང་ཟག་ཅིག་ཡོད་ན། འོ་འདི་ལ་སྡིག་པ་ཡོད་མ་རེད་གསུངས་རེད། ག་རེ་གནང་གི་ནས་སྐྱོན་ཡོད་མ་རེད་གསུངས་རེད་ད། དེ་མ་ཡིན་མཁན་ཅིག་གིས་དཀོར་ཟ་བ་ཡིན་ན་ད་སྡིག་པ་དཀོར་རྐྱང་རྐྱང་རེད་གསུངས། ད་ཡོན་ཏན་ཐམས་ཅད་དང་ལྡན་པ། དམ་ཚིག་དང་ལྡན་པ། སྐྱོན་འདི་གའི་ཐམས་ཅད་དང་ཕར་བྲལ་སོང་བ། གྲོལ་ཟེར་དུས་གང་ལ་སྡིག་པ་ཉོན་མོངས་དུག་གསུམ་འདི་གའི་ཐམས་ཅད་ལས་གྲོལ་སོང་བ། དེང་སང་ཡོན་ཏན་དང་ལྡན་པ་ཉོན་མོངས་དུག་གསུམ་དང་གྲོལ་བ། འདི་འདྲས་ཡིན་དེ་འདྲའི་གང་ཟག་དེ་འདྲས་ཡིན་ན་ནི་དཀོར་ཟ་ན་ཡང་ཁོ་ལ་སྡིག་པ་ཡོད་མ་རེད་གསུངས་དང་། དེ་མ་ཡིན་མཁན་ལ་ད་སྡིག་པ་ཡོད་རེད་ད་གསུངས། གཟབ་གཟབ་མ་བྱས་ན་དཀོར་འདི་དཔེ་མི་སྲིད་ཉེན་ཁ་ཚ་པོ་རེད། འོ་དེ་རེད། དེ་འཕྲོ་གཉིས་གང་རུང་དང་ལྡན་པ་མ་གཏོགས། དེ་གང་རུང་དང་ལྡན་པ་ཡིན་ན་འགྲིག་དེ་རེད། ཡང་ན་ཁྱོད་རང་དམ་ཚིག་དང་ལྡན་པ། ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་ལྡན་པ། རིག་གྲོལ་གྱི་ཡོན་ཏན་དང་ལྡན་པ། གྲོལ་ཟེར་དུས་ཉོན་མོངས་དུག་གསུམ་ཐམས་ཅད་ལས་གྲོལ་སོང་བ་ཡོན་ཏན་དེ་འདྲ་གང་རུང་ཅིག་ཁྱོད་རང་ལ་རྒྱུད་ལ་ཡོད་ན། དེ་འདྲ་བའི་གང་ཟག་ཅིག་གིས་དཀོར་ཟ་བ་ཡིན་ན་ཡང་ཁྱད་ཡོད་མ་རེད། གཞན་དག་ལ་ཕན་ཐོགས་ཀྱི་རེད། ད་འདི་མ་ཡིན་མཁན་ཅིག་གིས་དེ་ནི་གཟབ་གཟབ་མ་བྱས་ན་དཀོར་ཟ་མཁན་དེ་ཁྲོ་ཆུ་ཁོལ་མ་བཏུང་བ་ནང་བཞིན་རེད་ད་ཟེར་དགོས་རེད། འོ་འདི་རེད་མ་གཏོགས་དགེ་འདུན་གྱི་དཀོར་ལ་སྤྱོད་པ་མི་དབང་། དགེ་འདུན་གྱི་དཀོར་དེ་ཚོ་ཟ་ཡ་དེ་དཔེ་མ་སྲིད་པའི་ཉེན་ཁ་ཚ་བོ་རེད། རང་ལ་ཐོབ་ཐང་ཡོད་མ་རེད། མི་དབང་ཟེར་དེ་གི་ཁྱོད་རང་ལ་དབང་འདི་ཐོབ་ཀྱི་ཡོད་མ་རེད། ཐོབ་ཐང་ཡོད་མ་རེད། དེ་འདྲས་མང་པོ་བསགས་སོང་ན་དཔེ་མ་སྲིད་ཉེན་ཁ་ཚ་བོ་རེད། རྒྱུ་མཚན་ཅི་རེད། ཁྱོད་རང་ལ་རིག་གྲོལ་གྱི་ཡོན་ཏན་དང་ལྡན་པ་ཡང་རེད་མི་འདུག་ཉོན་མོངས་དུག་གསུམ་སྤངས་ཚར་བ་དེ་འདྲ་གྲོལ་བ་དེ་འདྲ་ཡང་རེད་མི་འདུག་ཡང་ན་སྟོང་ཉིད་མངོན་སུམ་དུ་རྟོགས་ལྡན་གྱི་འཕགས་པའི་གང་ཟག་ཡིན་དགོས་ཀྱི་རེད། སྐྱེས་བུ་དམ་པ་ཡིན་དགོས་ཀྱི་རེད། དེ་འདྲ་ཡིན་ན་དེ་དཀོར་ཟ་བ་ཡིན་ནའི་སྐྱོན་ཡོད་མ་རེད། འོ་དེ་མ་ཡིན་གྱི་ཅིག་ཟས་པ་ཡིན་ན་དེ་གཟབ་གཟབ་བྱེད་དགོས་རེད་གསུངས་པ་དང་། དཀོར་ཟ་མཁན་དེ་ཉེན་ཁ་ཚ་པོ་ཡོད་རེད། བཅོམ་ལྡན་འདས་ཀྱིས་མ་གནང་མོད་ཀྱི། འོ་དེ་འདྲའི་དཀོར་ཟ་ཡ་དེ་བཅོམ་ལྡན་འདས་ཀྱིས་སུ་གཅིག་ལ་གནང་བ་ཡོད་མ་རེད། གནང་ཡོད་མ་རེད། ད་དཀོར་ཟ་མཁན་དེ་ཉེན་ཁ་ཚ་པོ་རེད་ད་གསུངས་རེད། ད་ལྟ་རང་རེ་རྣམས་ཀྱིས། འོ་ད་ད་ལྟ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ད་དེ་ཚོའི་ཡོན་ཏན་དེ་ཚོ་མ་ཤེས་ན་ང་ཚོས་ཧ་གོ་གི་མ་རེད་བ། ད་དེ་རིང་ང་ཚོས་ཧ་གོ་སོང་བ། གྲྭ་པ་བླ་མ་ཚོ། ང་རང་ཚོ་གྲྭ་པ་བླ་མ་རེད་དེ། དཀོར་ཟ་གི་ཡོད་རེད་བ། དཀོར་ཟ་བ་དེ་གཟབ་གཟབ་བྱས་ནས་བ་སྐྱོན། སྨོན་ལམ་དེ་ཚོ་འདོན་ཡ་དེ་ཚོ་གཟབ་གཟབ་བྱས་འདོན། དངོས་གནས་སྦྱིན་བདག་ལ་ཕན་པ་ཤོག་ཅིག་གཤིན་པོ་དེ་ལ་ཕན་པ་ཤོག་ཅིག་དེ་ངས་དཀོར་དེ་འདྲ་ཟ་དང་ཟ་བ་ཡིན། དེ་ང་སྡིག་པ་དེ་འདྲ་ད་འདི་འདྲ་མ་ཡོང་བ་ཤོག་ཅིག་གཞན་དག་གི་དེ་སྐྱོན་དེ་གའི་ཐམས་ཅད་དེ་ག་རེ་སངས་རྒྱས་ས་ལ་ཡ་འདྲེན་ཡ་གི་ཆེད་དུ་ངས་སྨོན་ལམ་ཡང་དག་པ་འདོན་གྱི་ཡིན་བསམ་པའི་འདོན་པ་ཡིན་ན་དཀོར་གྱིས་ཁྱེད་རང་ཚོ་གནོད་གི་མ་རེད། དེ་མེད་ན་དཀོར་ཟ་མཁན་དེ་དཔེ་མ་སྲིད་ཉེན་ཁ་ཚ་པོ་རེད་དེ། སུས་ཟ་བ་ཡིན་ན་ཉེན་ཁ་ཚ་པོ་ཡོད་རེད། འོ་དེ་ཡིན་ཙང་ད་ལྟ་རང་རེ་རྣམས་ཀྱིས་སྔགས་ཆོ་ག་རེ་གཉིས་རེ་བསླབས་ནས་དེ་འདོན་ཤེས་འཕྲལ་དཀོར་སྣ་གང་བྱུང་ཟ་བ་འདུག་སྟེ། ད་དེ་རིང་སང་ག་རེ་བྱེད་དགོས་རེད། གྲྭ་པ་བླ་མ་དེ་ཆོ་ག་དེ་འདོན་ཤེས་སུ་ཆོ་ག་གཅིག་གཉིས་ཅིག་བཏང་ཤེས་སུ་བྱུང་ཚར་སོང་ན་དེ་ནས་དཀོར་ནག་པོ་དེ་ཟ་ག་འགྲོ་གི་རེད་ཟེར་ལམ་སང་། ད་དེ་འདྲས་འདོན་ངས་ཟེར་ན་དེ་འདྲས་འདོན་ཆོག་གི་མ་རེད་ཟེར་གི་ཡོད་མ་རེད། དཀོར་མ་ཟ་མ་ཟ་ག་རེ་བྱས་ནས། གལ་ཏེ་ཁྱོད་རང་གི་རྒྱུད་ལ་ཡང་དག་པ་དེ་འདྲའི་བསམ་བློ་བཏང་ཤེས་ཀྱི་མི་འདུག་ན་དཀོར་ཟ་ཡ་དེ་ཉུང་དུ་བཏང་དགོས་རེད། ད་གཟབ་གཟབ་བྱས་འདོན་པ་ཡིན་ན་ད་ཨ་ཙི་ཨ་ཙི་ཕན་ཡོན་ཡོད་ད་ཡོད། བསམ་གྱིས་མི་ཁྱབ་པ་ཕན་ཡོན་ཡོད་དེ། འོ་དེ་ཙང་ག་གི་བྱེད་ཀྱི་ཡིན་པ། ཕན་ཡོན་ཡོད་པ་དེ་བྱེད་ཀྱི་ཡིན་པ། སོ་སོ་ལ་གནོད་ཡ་དེ་བྱེད་ཀྱི་ཡིན་པ། དེ་སོ་སོའི་ལག་པ་ལ་ཡོད་རེད། ཚེ་འདི་ལ་མ་གནོད་ན་ཚེ་ཕྱི་མ་གནོད་ཀྱི་རེད་ད། ཚེ་ཕྱི་མ་སྐྱེ་ས་དེ་དཀོར་ནག་པོ་ཟ་མཁན་དེ་ཚོ་དེ་ག་པར་ལྷུང་འདུག་དེ་འདྲ་མཇུག་ལ་མ། དེ་འབྲས་བུ་དེ་ཚོ་ཤེས་ཡོང་གི་རེད། ཆོ་ག་རེ་གཉིས་རེ་བསླབས་ནས་དེ་འདོན་ཤེས་འཕྲལ་དཀོར་ནག་གང་བྱུང་ཟ་བ་འདུག་སྟེ། གསང་སྔགས་ཀྱི་ཆོ་གའི་སྒོ་ནས་དཀོར་ཟ་བ་འདི་ལ་དབང་ཐོབ་ཅིང་དམ་ཚིག་དང་ལྡན་པ། གསང་སྔགས་ཀྱི་ཆོ་ག་ཕྱག་ལེན་བཏང་། དེ་ནི་ག་རེ་ཟེར་གྱི་རེད། ཆོ་ག་ཕྱག་ལེན་དེ་འདོན་ཤེས་དེ་ནི་དཀོར་ཟ་བ་ཡིན་ན། དཀོར་ཟ་ཡས་ལ་དབང་ཐང་ཡོད་དེ་འགའི་དཀོར་ཟ་ཆོག་མཁན་དེ་ག་འདྲ་ཡོད་རེད་ཟེར་དུས་སྒང་ལ་དམ་ཚིག་དང་ལྡན་པ་ཅིག་དགོས་ཀྱི་རེད་གསུངས་ཏེ། གསང་སྔགས་ཀྱི་དབང་ཞུས་ན་དམ་ཚིག་སྲུང་དགོས་ཀྱི་རེད། དམ་ཚིག་སྲུང་ཟེར་དུས་སྒང་ལ་དེ་སྡིག་པ་མི་དགེ་བའི་ལས་དེ་རྩ་བ་ནས་སྤང་། སྐུ་གསུང་ཐུགས་ཀྱི་དམ་ཚིག་ཡོད་རེད། སྐུ་ཡི་དམ་ཚིག་གསུང་གི་དམ་ཚིག་དེ་ནས་ཡིད་ཀྱི་དམ་ཚིག་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིགས་ལྔ་གི་དམ་ཚིག་སོ་སོ་ཁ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 ་ཡོད་རེད། འོ་རྒྱལ་བ་རིགས་ལྔ་ལ་སོགས་པ་དེ་གའི་ཐམས་ཅད་ཀྱི་དམ་ཚིག་ཚང་མ་གཅིག་ཏུ་བསྡུས་པ་ཡིན་ན་དྲིལ་བུ་དང་རྡོ་རྗེ་ལ་ཡོད་རེད་ཟེར། དྲིལ་བུ་རྡོ་རྗེ་སོ་སོའི་རྩ་ལ་ཉར་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་འདྲས་ཡང་འདི་ནང་ལ་ཆ་ཚང་ཚང་དེར་སྐུ་གསུང་ཐུགས་ཚང་མ་ཚང་དེར་འདི་ནང་ལ། འོ་དེ་འདྲས་ཀྱི་དྲིལ་བུ་ཟེར་མཁན་དེ་ད་གང་བྱུང་མང་བྱུང་བཞག་ཡས་མ་རེད་དེ། དྲིལ་བུ་ཡ་གི་མཆོད་པ་ཕུལ་ས་ལ་བཞག་དགོས་རེད། རྩ་ཆེན་པོ་རེད་དེ། དྲིལ་བུ་ད་ག་ཟེ་མ་རེད་ད། འོ་དེ་ཙང་གསང་སྔགས་ཀྱི་དམ་ཚིག་སྲུང་ཡས་ཀྱི་ད་རིན་ཆེན་འབྱུང་གནས་ཀྱི་ད་ཡོད་ན་མེད་ན་ཅིག་དྲིལ་བུ་དང་རྡོ་རྗེ་དེ་ཚོ་རེད། འོ་དེ་ན་རྒྱལ་བ་རིགས་ལྔ་ཡོད་རེད་བ། གང་ལྟར་དམ་ཚིག་སྐོར་བཤད་པ་ནི་ཡང་དམ་ཚིག་ཁོ་རང་སི་པེ་ཤལ་དེ་འདྲ་བཤད་ཡས་མང་པོ་ཡོད་རེད། དེ་ཙང་དམ་ཚིག་དང་ལྡན་པ་ཅིག་དགོས་ཀྱི་རེད། གལ་ཏེ་ཁྱེད་རང་དཀོར་ཟ་གི་ཡིན་ན། དམ་ཚིག་དང་ལྡན་པ་ཞིག་དགོས་ཀྱི་རེད། བསྐྱེད་རྫོགས་ལ་མཁས་ཤིང་། བསྐྱེད་རྫོགས་ལ་མཁས་ཤིང་བསྙེན་པ་འཁྱོལ་བ་ཞིག་དགོས་ཀྱི་རེད་གསུངས་རེད། ད་བསྐྱེད་རིམ་དང་རྫོགས་རིམ་གྱི་འགྲོ་སྟངས་དེ་ཚོ་ཚང་མ་ཤེས་དགོས། ད་དེ་སྲིད་ད། བསྐྱེད་རིམ་ཟེར་དུས་གང་ལ། བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སྒོམ་རྒྱབ་པའི་སྐོར་རེད། བསྐྱེད་རིམ་ལ་ག་རེ་ཡོད་ཟེར་ན་མདུན་བསྐྱེད་དང་བདག་བསྐྱེད་གཉིས་ཡོད་རེད། བསྐྱེད་རིམ་ཟེར་ཡ་དེ་ལ། མདུན་བསྐྱེད་དང་བདག་བསྐྱེད་ཨིན་ཇི་ནང་ལ་ཡིན་ན། Generation stage and completion stage ཡིན། རྫོགས་རིམ་ཟེར་དུས་གང་ལ་completion stage། Generation ཟེར་དུས་གང་ལ་བསྐྱེད་རིམ། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན་བདག་བསྐྱེད་མདུན་བསྐྱེད། ད་སྒོམ་རྒྱབ་དུས་གང་ལ་ག་འདྲས་སྒོམ། སྒོམ་སྟངས་གཉིས་ཡོད་རེད། དང་པོ་བསྐྱེད་རིམ་དེ་ལ། བསྐྱེད་རིམ་རྫོགས་རིམ་མ་རེད་ད། བསྐྱེད་རིམ་ལ་སྒོམ་སྟངས་གཉིས་དེ། བདག་བསྐྱེད་ཟེར་དེ། མདུན་བསྐྱེད་ཟེར་དེ། ཁྱེད་རང་གུ་རུ་རིན་པོ་ཆེ་སྒོམ་གྱི་ཡིན་ན་གུ་རུ་རིན་པོ་ཆེ་མདུན་གྱི་ནམ་མཁའ་དེ་ལ་མངོན་སུམ་དུ་ཁྲ་ལམ་མེ་ཞིག་མེ་ཏོག་པདྨའི་འདབ་མའི་སྟེང་དུ་ཡ་ཉི་མ་ཟླ་བ་གདན་བྱས་དེའི་སྟེང་དུ་གུ་རུ་རིན་པོ་ཆེ་བཞུགས་ཡོད་བསམ་པ་ཅིག་གུ་རུ་རིན་པོ་ཆེ་མར་ཞལ་གཟིགས་ཡོད། མར་ཞལ་ཁྱེད་རང་ཡ་དེ་འདྲའི་ལྟ་ནས་འོ་དེ་འདྲའི་སྒོམ་ཡ་དེ་བདག་བསྐྱེད་ཟེར་བ་མདུན་བསྐྱེད་ཟེར་ཏེ། ལྷ་ག་རེ་སྒོམ་གྱི་ཡིན་ན་ལྷ་དེ་མདུན་གྱི་ནམ་མཁའ་ལ་སྒོམ་དགོས་ཏེ། ཡང་ན་ལྷ་དེ་སོ་སོའི་སྤྱི་བོའི་སྟེང་དུ་སྒོམ་དགོས་རེད། དཔེར་ན་རྡོ་རྗེ་སེམས་དཔའ་ང་ཚོ་སྒོམ་བདེ་ཞིག་འདུག་ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནུ་པ་ལ། སྡིག་པ་དག་ཡ་ལ་མཆོག་ཏུ་གྱུར་པ་རྡོ་རྗེ་སེམས་དཔའ་སྒོམ་བདེ་རེད། དེ་དུས་གང་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཡོད་རེད། དམར་པོ་ཡོད་རེད། སེར་པོ་ཡོད་རེད། ལྗང་གུ་ཡོད་རེད། སྔོན་པོ་ཡོད་རེད། རྒྱལ་བ་རིགས་ལྔ་དང་འབྲེལ་བ་ཡོད་དེ་འགའི་རྡོ་རྗེ་སེམས་དཔའ་རིགས་ལྔ་ཡོད། རིགས་ལྔ་ནས་ད་དེ་རིང་སང་ཡོངས་གྲགས་ད་བསམ་བཏང་ན་རྡོ་རྗེ་སེམས་དཔའ་དཀར་པོ་དེ་རེད་དེ། རྡོ་རྗེ་སེམས་དཔའ་དཀར་པོ་དེ་ཤུགས་ཆེན་པོ་རེད། རྡོ་རྗེ་སེམས་དཔའ་དཀར་པོ་དེ་དེ་སྒོམ་དགོས་རེད། འོ་དེ་དམར་པོ་དེ་སྒོམ་དགོས་རེད། འོ་དེ་དམར་པོ་དེ་ནི་སེར་པོ་འདུག་ཏུག་སི་མ་བྱས་ནས་དེ་ལྔ་ལ་རིགས་སྒོམ་སྟངས་དེ་དེ་འདྲས་སྒོམ་ནས་དེ་སྡིག་པ་ག་རེ་ཤུགས་ཆེ་བ་འོ་དེ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་ལ་མ་སྐྱེ་ཡ་ཐབས་ཤེས་ཏེ། དེ་ཚོའི་གི་སྡིག་དེ་ལས་སྐྱེ་ཡ་གི་སྡིག་པ་ཐམས་ཅད་དེ་དག་ཡས་རྡོ་རྗེ་རྡོར་སེམས་རིགས་ལྔ་དེ་འདྲས་མང་པོ་སྒོམ་ཡ་ཡོད་དེ། གང་ལྟར་ཡང་རྡོར་སེམས་སྒོམ་ཡོང་དུས་གང་རྡོ་རྗེ་སེམས་དཔའ་སྤྱི་བོ་ལ་སྒོམ་དགོས་འདུག་བ། དེ་ལ་ཚངས་བུག་ཡོད་ཟེར། དེའི་སྟེང་དུ་མེ་ཏོག་པདྨ་ཅིག་དེའི་སྒང་ལ་དེ་རྡོ་རྗེ་སེམས་དཔའ་མངོན་སུམ་དུ་བསྡད་བཞུགས་ཡོད། དེ་ཚོ་ཐམས་ཅད་དེ་བདག་མདུན་བསྐྱེད་རེད་དེ། སོ་སོ་དང་འབྲེལ་ཡོད་མ་རེད། ད་བདག་བསྐྱེད་ཟེར་དུས་གང་ལ་འོ་དེ་འདྲ་བའི་གུ་རུ་རིན་པོ་ཆེ་དེ། ཡ་གི་མདུན་གྱི་ནམ་མཁའ་ལ་སྒོམ། དེ་ནི་བཛྲ་གུ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར། ཡིད་རྩེ་གཅིག་ཏུ་སྒོ་ནས་ཡ་གི་གུ་རུ་རིན་པོ་ཆེ་རང་ལ་ཁྱེད་རང་གི་མིག་གིས་ལྟ་གི་ཡོད་རེད་ལ། ཁྱེད་རང་སེམས་དེ་ད་ག་རང་ཡོད་རེད། མ་གི་མགོ་དེ་འདྲ་སྦྲག་སྦྲག་ག་ཚོད་བཏང་ནས་ཚིག་གཅིག་གོ་ཡས་མེད་དེ་གི་དེ་འདྲའི་སེམས་བརྟན་པོ་དགོས་རེད། མགོ་སྦྲག་སྦྲག་ག་ཚོད་བཏང་ནས། ཁྱེད་རང་ནམ་རྒྱུན་ནས་འདུག་ཟེར་ན་ཁྲག་སིལ་སིལ་ལམ་སང་ཡང་གོ་གི་ཡོད་རེད། དེ་དུས་གང་ལ་སེམས་རྩེ་གཅིག་ཏུ་གནས་བཞག་སྟེ་དཔེ་མ་སྲིད་ཏིང་ངེ་འཛིན་ཡག་པོ་ཡོད་དུས་གང་ལ་གུ་རུ་རིན་པོ་ཆེ་རང་མིག་དེ་ཡང་མ་བཛྲ་གུ་རུ་པདྨ་སིདྡྷི་དེ་འདྲའི་སྐྱོར་ཡོང་དུས་གང་ལ་མ་གི་མགོ་སྦྲག་སྦྲག་མ་གོ་ག་ཚོད་སྐད་ཆེན་པོ་བརྒྱབ་ནས་ཚིག་གཅིག་མ་གོ་ཡས་དེ་འདྲ་ཡོད་རེད། འོ་དེ་དུས་གང་ལ་ཁྱེད་རང་གི་ཏིང་ངེ་འཛིན་དེ་དཔེ་མ་སྲིད་ཡག་པོ། One pointed concentration། འོ་དེ་རེད་དེ། རྩེ་གཅིག་ཏིང་འཛིན་རྩེ་གཅིག་པ་དེ་རེད་དེ། འོ་དེ་འདྲའི་ཤུགས་ཆེན་པོ་བྱས་འདི་གུ་རུ་རིན་པོ་ཆེ་མདུན་གྱི་ནམ་མཁའ་ལ་སྒོམ་སོང་བ། ད་བརྟན་པོ་འདུག་ག་ད་དུས་ཚོད་ཚེ་མཇུག་དེ་ལ་ཕར་མཇུག་བསྡུས་ཡོང་དུས་གང་ལ་dissolving ཟེར་གྱི་འདུག་ག་གུ་རུ་རིན་པོ་ཆེ་སོ་སོ་ལ་ཕར་ཐིམ་འགྲོ་བས་ཐིམ་རིམ་ཟེར། ད་གུ་རུ་རིན་པོ་ཆེ་དེ་ཡང་མདུན་གྱི་ནམ་མཁའ་ལ་བཞུགས་བསྡད་པ་དེའི་སྐབས་མཚམས་དེ་གུ་རུ་རིན་པོ་ཆེ་འོད་དུ་ཞུ། གུ་རུ་རིན་པོ་ཆེ་ལམ་སང་ཁྲ་ལམ་འོད་ཅིག་ལ་ཞུ། སོ་སོའི་ནང་ལ་ད་འཛུལ་སོང་བསམ་པ་བྱེད་དགོས་རེད། ཡང་ན་སོ་སོ་འོད་དུ་ཞུ། གུ་རུ་རིན་པོ་ཆེ་ཐུགས་ཀ་ལ་ཡར་ཐིམ་སོང་བསམ་དགོས་རེད། ཐིམ་འགྲོ་དུས་གང་ད་གུ་རུ་རིན་པོ་ཆེ་དང་ཁྱེད་རང་གཉིས་ཁ་ཁ་ཡོད་རེད་པས། ཡོད་མ་རེད། འདི་གཅིག་རེད་ད། Inseparable ཟེར་གྱི་འདུག་བ། ངོ་བོ་དབྱེར་མེད་རེད། འོ་དེ་དུས་གང་ལ་བདག་བསྐྱེད་རེད་དེ། བདག་བསྐྱེད་ཟེར་དུས་གང་ལ་གུ་རུ་དང་ཁྱེད་རང་གཉིས་གཅིག་རེད་དེ། འོ་དེ་འདྲའི་སྒོམ་པའི་གི་དུས་ཚོད་གཅིག་རེད། བདག་བསྐྱེད། མདུན་བསྐྱེད། བདག་བསྐྱེད། བསྐྱེད་རིམ་དེ་ལ། ད་རྫོགས་རིམ་ལ་སྒོམ་ཡོང་དུས་གང་ལ་བསྒོམ་བྱ་སྒོམ་བྱེད་ཡོད་མ་རེད་དེ། སྒོམ་མཁན་དེ་ང་ཡོད་མ་རེད། སྒོམ་སའི་ལྷ་དེ་ཡོད་མ་རེད། སྔགས་དེ་ཡོད་མ་རེད། དེ་གསུམ་ཀ་དེ་ངོ་བོ་དབྱེར་མེད་ཀྱི་ངང་དུ་སྒོམ་པ་དེ་ལ་དེ་རྫོགས་རིམ་ཟེར་གི་རེད་དེ། ངོ་བོ་དབྱེར་མེད་ཀྱི་ངང་དུ་སྒོམ་པ་དེ་ལ་རྫོགས་རིམ་ཟེར། དེང་སང་བསྐྱེད་རིམ་དང་རྫོགས་རིམ་དེ་འདྲས་སོ་སོའི་གི་པྲེག་ཊི་སི་མང་པོ་བྱེད། དེ་ནང་བཞིན་སྔགས་བསྐྱེད་མཁན་ན་གུ་རུ་རིན་པོ་ཆེའི་སྔགས་དེ་བསྐྱེད་པས་སེམས་རྩེ་གཅིག་ཏུ་བསྒོམས་ནས་གུ་རུ་རིན་པོ་ཆེའི་སྔགས་འབུམ་12འདོན་དགོས་རེད་ཟེར་གྱི་འདུག་བ། འབུམ་13དེ་གས་དེ་དེ་ཡང་སེམས་རྩེ་གཅིག་ཏུ་གནས་ནི་རེད་ད། འོ་དེ་འདྲས་སྔགས་བསྙེན་པ་སྐྱོལ་ཚར་སོང་ན། འོ་དེ་ནི་ཆོ་ག་དང་དཀོར་ཟ་བ་ཡིན་ནའི་དེ་ནི་གཟབ་གཟབ་བྱས་ན་སྐྱོན་ཡོད་མ་རེད་ད། འོ་དེ་འདྲའི་གང་ཡང་མེད་པ་ཅིག་ལ་ལམ་སང་དཀོར་ཟ་ཆོག་ཆོག་བྱས་སོང་ན་དཔེ་མ་སྲིད་སྡིག་པ་ཡོད་རེད་གསུངས། དཀོར་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། དེ་འདྲས་ད་ཡང་དཀོར་མ་ཟ། འོ་ཁྱེད་རང་ཚོ་གྲྭ་པ་བླ་མ་རེད་དཀོར་མ་ཟ་ཟེར། འོ་ན་གྲྭ་པ་བླ་མ་ད་དཀོར་མ་ཟ་ན་ག་རེ་ཟ་དགོས་རེད་བ། རེད་དེ་ཡིན་ནའི་ངས་ཟེར་ཡས་དེ་ག་རེ་ཟེར་ན་འོ་གཟབ་གཟབ་བྱས་ནས་འདོན་དགོས་རེད་ཟེར་དེ་ནི་སྐྱོན་ཡོད་མ་རེད། སོ་སོ་ལ་ཡང་ཕན་ཕ་གི་སྦྱིན་བདག་ལ་ཡང་ཕན་དེ་འདྲས་ཞིག་དགོས་ཀྱི་རེད་མ་གཏོགས་ད་ག་པག་ལ་ཙེ་གེ་ཙེ་གེ་དེ་འདྲས་བྱས་པས་ན་དཔེ་མ་སྲིད་སྡིག་པ་ཡོད་རེད། ད་ལྟ་ཁྱེད་རང་གི་དཀའ་ངལ་སྡུག་བསྔལ་དེ་ཡོད་མ་རེད་ད། མ་འོངས་པ་ལ་སྡུག་བསྔལ་མྱོང་ཡོང་དུས་གང་ལ་དེ་དུས་གང་ལ་ཕྱིས་ཚར་བ་དང་། འོ་དེ་ཡིན་ཙང་བསྐྱེད་རིམ་དང་རྫོགས་རིམ་ལ་མཁས་ཤིང་བསྙེན་པ་འཁྱོལ་བ་ཞིག་དགོས་ཀྱི་རེད། འདི་མེད་ན་ཟེར་བ་ད་བསྙེན་པ་འཁྱོལ་མེད། བསྐྱེད་རིམ་རྫོགས་རིམ་གང་ཡང་སྒོམ་མེད། འོ་དེ་འདྲའི་ཅིག་གིས་གྱ་ཚོམ་དུ་གསང་སྔགས་བོན་དུ་གྱུར་པའི་ཉེས་པ་ལྕི་ཞིང་། གྱ་ཚོམ་དུ་ཟེར་དུས་གང་ལ། ག་རེ་ཟེར་དགོས་རེད། གྱ་ཚོམ་ཟེར་དུས་སྒང་ལ། དཔེར་ན། ནག་ཁུང་དཀྱིལ་ལ། ནག་ཁུང་གཅིག་དཀྱིལ་ལ་ཁྱེད་རང་དཔེར་ན་ནག་ཐིང་ངེ་གློག་ཤི་ཚར་རེད། ག་གེ་ཡོད་མ་རེད། གློག་མེད་དུས་སྒང་ལ་ཁང་པ་གཅིག་ནང་ལ་འདུག་ཡ་འཛུལ་བ་རེད། ནག་ཁུང་འདི་ནང་ལ། ནག་ཁུང་འཛུལ་དུས་སྒང་ལ་ཁྱེད་རང་ལག་པ་ལ་ཅ་ལག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དཔེར་ན་ཡ་མོ་བེལ་ཡག་པོ་ཅིག་ཡོད་པ་ཆ་བཞག་མོ་བེལ་ཐག་མར་ཟགས་པ་རེད་ད། ནག་ཁུང་དཀྱིལ་ལ་ད། འོ་དེ་དུས་སྒང་ལ་ལག་པ་དེ་ནས་བཙལ་བ་རེད། ག་པར་ཡོད་མེད་བཙལ་བ་རེད། གྱ་ཚོམ་དུ་ལག་པ་དེ་འདྲ་བྱས། འོ་དེ་གྱ་ཚོམ་ཟེར་འདིར་བསྟན། གང་ཡང་གདེང་ཚོད་གང་ཡང་སྤུ་ཙམ་མེད་པ་ལ་ད་ག་ནག་ཁུང་དཀྱིལ་ལ་ལག་པ་དེ་འདྲའི་ཅ་ལག་དེ་ཕར་བསྙབས་ནས་འཚོལ་ག་འགྲོ་བ་ནང་བཞིན་ཟེར་གྱི་ཡོད་དེ། དེང་སང་གསང་འདི་བསྙེན་པ་ཡང་མ་བསྐྱེད། བསྐྱེད་རིམ་རྫོགས་རིམ་དེ་ཚོ་ཡང་གང་ཡང་མེད། བསྙེན་པ་ཡང་བསྐྱེད་མེད། དེ་འདྲའི་ཞིག་སྐབས་ལ་གྱ་ཚོམ་དུ་ཟེར་ན་གང་བྱུང་མང་བྱུང་ལ་དེ་ནི་སྔགས་རེ་འདོན་ག་བྱས། དེ་ནི་ལམ་སང་རྩེད་མོ་རྩེ་གི་རྩེ་གི་དེ་འདྲ་བྱས་ནས་དཀོར་ཟ་བ་ཡིན་ན། འོ་གསང་སྔགས་བོན་དུ་ཁྱེར་བ་ཟེར་འདིར་བསྟན། གསང་སྔགས་བོན་དུ་ཁྱེར་བ་ཟེར་དུས་སྒང་ལ་དོན་དག་ག་རེ་ཟེར་གྱི་རེད། གསང་སྔགས་འདི་ངན་སྔགས་ནང་བཞིན་ཆགས་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད། ཡག་པོ་ཡོད་མ་རེད་གསུངས། བོན་དུ་ཁྱེར་བ་ཟེར་དུས་སྒང་ལ་ད་བོན་ཟེར་ན་བོད་གངས་ཅན་ལྗོངས་ལ་དང་པོ་བོན་པོ་ཡོད་རེད་ཟེར་གྱི་འདུག་འོ་དེ་དམར་མཆོད་མང་པོ་བྱེད་མཁན། མི་ལ་ཕར་གནོད་འཚེ་མང་པོ་བྱེད་མཁན། མཐུ་མང་པོ་བཏང་མཁན། འོ་དེ་འདྲའི་རིགས་དེ་ཚོ་ད་བོན་ཟེར་རེད་འདུག་ག་དེ་ཚིག་དེ། འོ་དེ་འདྲའི་རིགས་ལ་ངན་སྔགས་ཀྱི་རིགས་དུ་འགྲོ་གི་རེད། གང་བྱུང་མང་བྱུང་འདོན་པ་ཡིན་ན། ཡག་པོ་གཟབ་གཟབ་མ་བྱས་ན་དེ་འདྲའི་ཉེན་ཁ་ཚ་པོ་ཡོད་རེད་གསུངས། ད་དེ་ང་ཚོ་གྲྭ་པ་བླ་མ་ལ་བཀའ་བཀྱོན་རེད། མང་ཆེ་བ་དེ་ཚོ་ཚང་མ་བསམ་བཏང་ན། གསང་སྔགས་བོན་དུ་ཁྱེར་བའི་ཉེས་པ་ལྕི་ཞིང་། ཉེས་པ་དཔེ་མི་སྲིད་ཆེན་པོ་རེད། དཀོར་ནག་པོ་འདི་ལྕགས་བསྲེགས་ཀྱི་རིལ་བུ་འདྲ་བས་ཟེར་ཏེ། དཀོར་ནག་པོ་འདི་ལྕགས་བསྲེགས་ཀྱི་རིལ་བུ་འདྲ་བས། དཀོར་ནག་པོ་དཀོར་མང་པོ་བསགས་ཀྱི་ཡིན་ན། ད་དེ་སྲིད་དང་། ད་ང་རང་ཚོ་གྲྭ་པ་བླ་མ་ཡིན་པ་སོང་ཙང་དེ་ཚོ་ཏིས་ཧ་གོ་ན་ཡག་པོ་ཡོད་རེད། སྐྱོན་བཙུགས་ན་ཡག་པོ་རེད་བ། སྐྱོན་བཙུགས་སོང་ན་དེ་ནི་ཤེས་ཀྱི་རེད། སྐྱོན་མ་བཙུགས་ན་ཤེས་ཀྱི་མ་རེད། དེ་རེད། སྐྱོན་བཙུགས་མཁན་ཅིག་ཡོད་ན་དེ་ལ་སྐྱོན་བཙུགས་མཁན་དེ་ལ་ད་དུང་བླ་མ་བརྩི་དགོས་རེད། ཨ་ཙི་ཡག་པོ་རེད་འདུག་ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་སྐྱོན་བཙུགས་ཡོད་རེད། ད་ང་ཚོ་ལ་གང་ལྟར་བླ་མ་ཡིན་ད་ཡིན། ད་དུང་ང་ཚོར་སྐྱོན་བཙུགས་འདི་རྩིག་པ་ཟ་ཡ་ཡོད་མ་རེད། དོན་དུ་སོ་སོའི་སྐྱོན་དེ་དངོས་སུ་ཁོ་རང་བསྟན་གྱི་ཡོད་རེད། དེང་སང་མ་འོངས་པ་ལ་དེ་འདྲས་མ་བྱེད་གསུང་དགོས་རེད། ཡག་པོ་རེད་འདུག་ཨ། ད་ག་རེ་ཡོད་རེད། དཀོར་ནག་པོ་ཟེར་དུས་སྒང་ལ། གང་བསྙེན་པ་ཡང་མ་བསྐྱེད། བསྐྱེད་རིམ་རྫོགས་རིམ་དེ་ཚོ་གང་ཡང་མེད། དེ་ནི་ད་དུང་གང་བྱུང་མང་བྱུང་རྩེད་མོ་རྩེ་གི་རྩེ་གི་དེ་འདྲས་ཞལ་འདོན་འདོན་དེ་དཀོར་ཟ་བ་ཡིན་ན། དཀོར་དེ་ག་འདྲས་རེད། དཀོར་ཟ་ཟེར་དུས་སྒང་ལ་དེ་སྦྱིན་བདག་ཚོ་གི་པེ་ཤག་སྤྲད་གི་མི་འདུག་བས། སྦྱིན་བདག་ཚོ་གི་ཁ་ལག་སྤྲད་གི་མི་འདུག་བས། སྦྱིན་བདག་ཚོ་གི་སྐབས་འགའ་ལ་དུག་ལོག་གི་སྤྲད་འདུག་ག་རེད། འོ་དེ་འདྲའི་རིགས་དེ་ཚོ་ཚང་མ་དཀོར་རེད་ད། འོ་དེ་འདྲའི་རིགས་དེ་ག་རེ་ཡོད་རེད་ཟེར་ན། ཁ་ལག་ཞིམ་པོ་ཟ་བ་དེ་ཁ་ལག་མ་རེད། དེའི་སྐབས་དེ་པེ་ཤག་སྤྲད་པ་དེ་པེ་ཤག་མ་རེད། འོ་ན་ག་རེ་རེད། ལྕགས་རྡོག་རྡོག་རིལ་རིལ་དེ་འདྲ་རིལ་བུ་དེ་འདྲ། དཔེར་ན་སྨན་གྱི་རིལ་བུ་འདུག་བ། སྨན་གྱི་རིལ་བུ་དེ་འདྲའི་སོང་དེ་འདྲའི་མེ་ཕ་གི་ལྕགས་དེ་འདྲའི་མེ་ནང་ལ་མེ་སྲེག་བཏང་ནས་མ་དེ་འདྲའི་ཡོད་དེ་འདྲའི་འདུག་བ། འོ་དེ་འདྲའི་རིལ་རིལ་དེ་ཟ་བ་དེ་གཅིག་པ་རེད་གསུངས་རེད། དཀོར་དེ། ལྕགས་བསྲེགས་དེ་ཁ་ལ་ཟ་བ་ནང་བཞིན་རེད་གསུངས། དེ་ནི་མ་སྡུག་ཟ་དེ་པུ་ར་ཚིག་འགྲོ་གི་རེད། གློ་བ་མཆིན་པ་ཚང་མ་ཚིག་འགྲོ་གི་རེད། འོ་དེ་འདྲའི་གི་ཉེན་ཁ་ཚ་པོ་ཡོད་རེད་གསུངས། ད་དཀོར་ཟེར་དུས་སྒང་། དེང་སང་དཀོར་ཟ་དུས་སྒང་ལ་བསམ་བློ་ཡག་པོ་དང་སྨོན་ལམ་ཡག་པོ་འདོན་གི་ཡིན་ན། འོ་དེ་ཕན་པ་ཡོད་རེད། དེ་རང་ལ་ཕན་པ་ཡོད་རེད། གཞན་ལ་ཕན་པ་ཡོད་རེད། ཨ་ཙི་ང་ད་ནི་སྦྱིན་བདག་དེ་གིས་དེ་འདྲའི་ཅིག་དཀོར་གནང་སོང་། ད་དེ་གཟབ་གཟབ་བྱེད་ན་མ་གཏོགས་ཡོང་གི་མ་རེད། སྦྱིན་བདག་གི་བསམ་དོན་འགྲུབ་པ་ཤོག་ཅིག་སྦྱིན་བདག་དེ་ཚོ་བར་ཆད་མེད་པ་ཤོག་ཅིག་ཡང་ན་མི་གཤིན་པོ་དེ་འདྲ་ཤི་ཚར་སོང་ན། འོ་ཁོ་གི་དེ་ནི་སྡུག་བསྔལ་གྱི་ཁམས་དེ་ནི་ཐམས་ཅད་ཐར་བར་ཤོག་ཅིག་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་ཡག་པོ་བཏབ། དེ་ནི་ཟ་བ་ཡིན་ན་དེ་སྐྱོན་ཡོད་མ་རེད། ཡང་ན་སྔགས་ཡག་པོ་བགྲང་དགོས་རེད། ད་ནམ་རྒྱུན་ནས་སྔགས་བགྲང་དུས་སྒང་ལ་ཞོགས་པའི་ཁྱེད་རང་ཚོ་དེ་ཞལ་འདོན་གཏོང་གི་འདུག་དགོང་དག་ཞལ་འདོན་གཏོང་གི་འདུག་ད་ག་རྩེད་མོ་རྩེ་བ་ནང་བཞིན་བྱེད་རྒྱུ་ཡོད་མ་རེད། དེ་ཚོ་དཔེ་གཟབ་གཟབ་བྱས་འདོན་པ་ཡིན་ན། རང་ལ་ཕན། གཞན་ལ་ཕན། ཨ་ཙི། དེ་འདྲའི་གོ་སྐབས་རག་གི་མ་རེད། ཚང་མ་ལ་ཆོས་བྱེད་ཡ་ངོ་མ་བྱས་ན། ང་ཚོ་གཅིག་བྱས་ན་ག་རེ་ཟེར། ང་ལ་ཉེས་པ་བཏང་གི་འདུག་བསམ་གི་ཡོད་འགྲོ། དེ་འདྲའི་བསམ་མཁན་དེ་འདྲ་ཆོས་བྱས་ནས་ཆོས་ཡོད་མ་རེད། འོ་དེ་ཡིན་ཙང་སོ་སོ་གཟབ་གཟབ་བྱས་ནས་འདོན་པ་ཡིན་ན། བཟོ་ཡ་ཡོད་རེད། ད་བཟོ་ཡ་མེད་པ་མ་རེད། སྡིག་པ་མེད་པ་བཟོ་ཡ་སོ་སོའི་ལག་པ་ལ་ཡོད་རེད། འོ་དེ་ཡིན་ཙང་དཀོར་ནག་པོ་དེ་ལྕགས་བསྲེགས་ཀྱི་རིལ་བུ་འདྲ་བས། བསྐྱེད་རྫོགས་ཟུང་དུ་འཇུག་པའི་ཁྲོ་བོའི་འགྲམ་པ་དང་ལྡན་པ་མ་གཏོགས་ཏེ། བསྐྱེད་རིམ་དང་རྫོགས་རིམ་ཡང་དག་པ་ཅིག་སོ་སོས་པྲེག་ཊིས་བྱས་ཚར་མཁན། ཉམས་ལེན་བྱས་ཚར་མཁན། བསྐྱེད་རིམ་དང་རྫོགས་རིམ། དེ་ནས་བསྙེན་པ་ཡག་པོ་འཁྱོལ་ནས་མཁན་ཅིག་ཡོད་ན། དེ་ནི་ཁོ་ག་རེ་ཡོད་ཟེར་ན། ལྕགས་མེ་ལ་བཏང་ནས་རིལ་བུ་དེ་ནི་ཁ་ལ་ཟ་བ་ཡིན་ནའི། ཁོའི་གི་དེ་འགྲམ་པ་དང་སོ་དེ་ཚོ་ཚང་མ་ལྕགས་ཀྱིས་བཟོས་བཞག་རྒྱུ་རེད། གལ་ཆེ་གི་མ་རེད་གསུངས་རེད། བསྐྱེད་རིམ་རྫོགས་རིམ་ཡག་པོ་སོ་སོས་བསྐྱེད་ཚར་བ་ཡིན་ན། འོ་ད་འདི་ནང་ལ་ལྕགས་མེ་སྲེག་བཏང་ནས་ཁྱོད་རང་ཁ་ལ་ཟ་བ་ཡིན་ནའི། འདི་ཐམས་ཅད་དེ་འདི་ནི་མ་ཐམས་ཅད་ལྕགས་ཀྱིས་བཟོས་བཞག་རྒྱུ་ནང་བཞིན་རེད། ག་ཚོད་ཟ་བ་ཡིན་ནའི་གལ་ཆེ་གི་མ་རེད་གསུངས་རེད། ད་བསྐྱེད་རིམ་རྫོགས་རིམ་ཡོད་ན། བསྐྱེད་རྫོགས་ཟུང་དུ་འཇུག་པའི་ཁྲོ་བོའི་འགྲམ་པ་ཟེར། ཁྲོ་བོ་ཟེར་ན་ལྕགས་ཁྲོ་བོ་དེ་འདྲ་འདུག་བ། ལྕགས་ཀྱིས་བཟོས་བཞག་ཀྱོག་གི་འགྲམ་པ། ལྕགས་ཀྱིས་བཟོས་བཞག་ཀྱོག་གི་འདི་གྲོད་ཁོག་ཁོག་པ། འོ་དེ་འདྲས་ཡོད་ན་ནི་དེ་ནི་ལྕགས་མེ་དྲག་བཏང་བའི་དམར་པོ་དེ་ཐོ་ལུམ་དེ་ཟས་པ་ཡིན་ན་ཡང་ཁྱེད་རང་གཟུགས་པོ་ལ་གནོད་གི་མ་རེད་བ། དེ་ཙང་དོན་དག་ག་རེ་ཟེར་གི་ཡོད་རེད། བསྐྱེད་རིམ་དང་རྫོགས་རིམ་ཡང་དག་པ་ཅིག་ཡོད་ན་དཀོར་དེ་གིས་ག་གེ་གནོད་གི་མ་རེད་གསུངས་པ་དེ། ཁྱོད་རང་ལ་འཇུ་གི་རེད། ད་ཁ་ལག་དང་མ་སོང་ན་འཇུ་འགྲོ་གི་རེད་དེ། མ་ནས་འཇུ་གི་མ་རེད་དེ། ཌའི་ཇེསྚ་བྱེད་གི་མ་རེད་དེ། ཐ་མལ་གྱིས་ཟོས་ན། ད་མི་ཐ་མལ་པ་ང་ཚོ་ལྟ་བུ་ཅིག་གིས་དེ་ཡག་པོ་ཞིག་མ་བྱས་ན། ང་ཚོ་ལྟ་བུ་ཅིག་གིས་ཟ་བ་ཡིན་ན་དཀོར་འདི། དེ་ག་རེ་ཡོད་རེད། ཚིག་ཅིང་བརླག་པ་ཡིན་ཏེ་སོ། འོ་ད་གྲོད་ཁོག་དེ་གཟུགས་པོ་དང་དེ་གློ་བ་མཆིན་པ་དང་ཐམས་ཅད་ཚིག་འགྲོ་གི་རེད། ཁ་ཐམས་ཅད་ཚིག་འགྲོ་གི་རེད། དོན་དུ་ག་རེ་ཟེར་གི་རེད། ཁྱོད་རང་གིས་དེ་ནི་དཀའ་ངལ་མང་པོ་བྱས་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ལྷུང་ཡག་གི་རྒྱུ་བསགས་ཀྱི་ཡོད་རེད་གསུངས་ཏེ། ཇི་སྐད་དུ། དཀོར་ནག་པོ་སྲོག་གི་སྤུ་གྲི་ཡིན། ཟོས་དྲགས་ན་ཐར་པའི་སྲོག་རྩ་གཅོད། ཅེས་གསུངས་སོ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཇི་སྐད་དུ་ཟེར་དུས་གང་། མདོའི་ནང་ལ་ག་རེ་གསུངས་པ་རེད། དཀོར་ནག་པོ། དཀོར་ནག་པོ་སྲོག་གི་སྤུ་གྲི་ཡིན་ཟེར། དཀོར་ཟེར་མཁན་དེ་དཀོར་ནག་པོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ངའི་སྲོག་བཅད་ཀྱི་གྲི་ནང་བཞིན་དུ་རེད་ཟེར་ལ། སྲོག་གི་སྤུ་གྲི། སྤུ་གྲི་ཟེར་ན་གྲི། ད་གྲི་གཅིག་གིས་ང་ལ་ཕར་འདུག་བསྡད་བཙུགས་པ་ནི་ང་ཤི་འགྲོ་གི་རེད་བ། འོ་དེང་སང་དཀོར་ཟེར་མཁན་དེ་གཟབ་གཟབ་མ་བྱས་ན། སོ་སོ་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ཁྲིད་འགྲོ་ཡག་གི་རྒྱུ་རེད་ད་གསུངས། ཟོས་དྲགས་ན་ཐར་པའི་སྲོག་རྩ་གཅོད། དཀོར་མང་པོ་ཟས་དྲགས་ན། ཐར་པ་ལ་འགྲོ་ཡག་གི་ལམ་ཁ་དེ་རྩ་མེད་དུ་བཏང་འགྲོ་གི་རེད། ཐར་པ་ལ་དུས་ནམ་ཡང་སླེབས་ཀྱི་མ་རེད་གསུངས། དཀོར་ཟས་དྲགས་ན། ཟོས་དྲགས་ན་ཐར་པའི་སྲོག་རྩ་གཅོད། ཐར་པ་ལ་འགྲོ་ཡག་གི་དེ་ནི་སྲོག་འདྲ་བོ་ཡར་འགྲོ་ས་མེད་པ་བཟོས་བཞག་གི་དེ། ད་དཀོར་ཟེར་མཁན་དེ་ཉེན་ཁ་ཆེན་པོ་རེད་བ། ཁ་སང་ག་རེ་རེད། གཙང་བླ་རྟ་ནག་ཅན། གཙང་བླ་རྟ་ནག་གཙང་གི་བླ་མ་རྟ་ནག་ཅན་ཟེར་མཁན་དེ་དཔེ་མ་སྲིད་ནུས་པ་ཆེན་པོ་ཡོད་རེད་དེ། ཁོ་རང་བླ་མ་རྩ་ཆེན་པོ་དེ་རེད་དེ། དཀོར་མང་པོ་ཟས་དྲགས་ནས་ཡག་པོ་འདོན་གནང་ཡོད་ཀྱི་མ་རེད་དེ། ག་རེ་ཟེར་དགོས་རེད། བསྙེན་པ་དེ་ཚོ་ཡག་པོ་འདི་ཁོ་རེ་སྨོན་ལམ་དེ་ཚོ་ཡག་པོ་འདོན་གནང་ཡོད་ཀྱི་མ་རེད། སྐབས་འགའ་ལ་ལན་དེ་ལན་དེ་ཁོ་འདོན་ཡ་ལྷག་ཡིན་གྱི་རེད། འོ་དེ་འདྲའི་ལྷག་ཡོང་དུས་དེ་རྗེས་མ་དམྱལ་བ་ཉི་ཚེ་བ་ལ་སྐྱེས་པ་རེད། ཡམ་འབྲོག་གི་ཆུ་ནང་ལ་སྐྱེས་པ་རེད་ཟེར་གྱི་མི་འདུག་དེ། འོ་དེ་འདྲའི་གི་ཉེན་ཁ་ཚ་པོ་ཡོད་དེ། དཀོར་ཟེར་མཁན་དེ་ཉེན་ཁ་ཚ་པོ་དེ་འདྲ་རེད། ཅེས་གསུངས་ཏེ། དེས་ན་བསྐྱེད་རིམ་དང་རྫོགས་རིམ་དང་ལྡན་པ་ལྟ་ཅི་སྟེ། བསྐྱེད་རིམ་ཡག་པོ་སྒོམ་ཚར་མཁན། རྫོགས་རིམ་ཡག་པོ་སྒོམ་ཚར་མཁན་དེ་འདྲ་ཡིན་ན་ད་བཤད་མ་དགོས་རེད། ལྟ་ཅི་ཟེར། ཚིག་ཙམ་བཤད་པ་དེ་ཡང་ལེགས་པར་མི་སྟོན་སོ། ད་བསྐྱེད་རིམ་རྫོགས་ཡིན་ད་ཕར་གཡུག་བཞག་ཟེར། འདོན་ཡོང་ཞལ་འདོན་འདོན་དུས་སྒང་ལ་ཚིག་དེ་ཚོ་ཡང་སྒྲ་དག་པོ་འདོན་གི་ཡོད་མ་རེད་གསུངས། དེ་ཚོ་ཡང་ཉེན་ཁ་ཚ་པོ་རེད་དོ། ཚིག་དེ་ཚོ་སྒྲ་དག་པོ་འདོན་དགོས་ཀྱི་འདུག་དེ། ག་ཚོད་མི་གཞན་དག་ཉན་འདུག་ཞལ་འདོན་གྱི་སྐྱོར་ནས་འོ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 ་ཟེར་ལབ་མི་གོ་གི་མ་རེད། འདི་ཚིག་འདི་འདྲའི་ཚིག་དེ་ཡག་པོ་སྒྲ་དག་པོ་མ་འདོན་ན་ཡང་ཉེན་ཁ་ཚ་པོ་འདུག་ད། ཚིག་ཙམ་བཤད་པ་དེ་ཡང་ལེགས་པར་མི་སྟོན། ཁྱད་པར་ཆོ་གའི་དོན་པོ་གལ་ཆེ་ཤོས་དེ་བསྙེན་པ་ཡིན་པས། འོ་ད་ཆོ་ག་བཏང་ཡོང་དུས་སྒང་ལ་ང་ཚོ་ད། ཚེས་15་བཏང་གི་འདུག་དེ་ནས་རིག་འཛིན་བཏང་གི་ཡོད་རེད། འགྲོ་བ་ཀུན་སྒྲོལ་བཏང་གི་ཡོད་རེད། ཐུགས་སྒྲུབ་བཏང་གི་ཡོད་རེད། སྙིང་ཐིག་བཏང་གི་འདུག་རིག་འཛིན་འདུས་པ་བཏང་གི་ཡོད་རེད། མཁའ་འགྲོ་བདེ་ཆེན་རྒྱལ་མོ་བཏང་གི་ཡོད་རེད། ད་དེ་འདྲའི་འདྲ་མ་འདྲ་མང་པོ་བཏང་གི་ཡོད་རེད། ཕུར་པ་བཏང་གི་འདུག་ད་དེ་འདྲའི་བཏང་ཡ་ནི་མ་ཆོ་ག་དེ་ནས་སྐྱབས་འགྲོ་སེམས་བསྐྱེད་ནི་མ་ཡི་རིམ་པས་ཕྱིན་ནི་མ་ལས་ནི་དཀྱིལ་དེ་བ་ཅིག་ལ་དེ་ནས་བསྙེན་པའི་ཁ་ཐུག་ཅིག་སླེབས་ཀྱི་རེད། བསྙེན་པ་རྒྱག་ཡ་ཞིག་འདུག་བ། འོ་ད་དེ་ཡོད་ན་མེད་ན་དེ་དེའི་ཁ་ཐུག་དེ་རེད། བསྙེན་པ་རྒྱག་ཡ་ཁ་ཐུག་དེ། ཡ་ནི་མ་སྟོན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 ་དམིགས་པ་དང་རྩེ་གཅིག་པའི་སྒོ་ནས་སེམས་ཀུན་སློང་དེ་ག་རེ་དམ་པ་གསུམ་གྱིས་རྩིས་ཟིན་དགོས། ཁ་སང་ལབ་སོང་བ། དང་པོ་སེམས་བསྐྱེད་དམ་པས་རྩིས་ཟིན་དགོས་རེད། བར་དུ་ག་རེ་ཟེར་ན་སྦྱོར་བ་དམིགས་མེད་དམ་པས་རྩིས་ཟིན་དགོས་རེད། ཐ་མ་དེ་བསྔོ་བ་དམ་པས་རྩིས་ཟིན་དགོས་རེད་ཟེར་ལབ་སོང་བ། དེ་ཙང་དང་པོ་ཡིན་ན་སེམས་བསྐྱེད་དམ་པས་ཡང་དག་པ་བྱས། བར་དུ་དམིགས་མེད་དམ་པ་ཟེར་དུས་གང་སྔགས་ཀྱི་བསྙེན་པ་བསྐྱེད་པའི་ཁ་ཐུག་དེ་སླེབས་དུས་འོ་དེ་ལམ་སང་འབྲུ་གཅིག་པོ་དེ་སྟོན་དགོས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འོ་དེའི་ཁ་ཐུག་དེ། ད་ཡོད་ན་ཆོ་ག་བཏང་ཡས་ཀྱི་ནང་ནས་most important part འོ་དེའི་སྐབས་དེ་རེད། ད་དེ་དུས་ག་ལ་སྔགས་ཀྱང་དཔེ་རྩེ་གཅིག་ཏུ་བསྒོམས་ནས་དེ་ནི་སྒོམ་བརྒྱབ་ནས་སྔགས་འདོན་དགོས་རེད། ད་ད་དུང་ང་ཚོ་ད་ཡག་པོ་འདོན་ངས་འདུག་ལྟ་དུས་ག་ལ་ཁ་སང་ཚེས་15་དེ་ཚོ་ང་དེ་སྔགས་འདོན་དུས་ག་ལ་འདོན་གྱི་འདུག་སྤུ་གུ་ཆུང་ང་ཚོ་རྩེད་མོ་རྩེ་མཁན་དེ་རྩེ་གི་འདུག་དེ། ཡིན་ནའི་དེའི་སྐབས་ད་སྐད་ཆ་ཞེ་དྲག་བཤད་མཁན་དེ་འདྲ་མི་འདུག་དེ་སྐད་ཆ་བཤད་ན་ཡག་པོ་མ་རེད་ད། དཔེ་མ་སྲིད་གལ་ཆེ་ཤོས་དེ་དེ་རེད། ད་དེ་རིང་སང་ཏོག་ཙམ་དྲག་ཕྱིན་པ་རེད་མ་གཏོགས་སྔས་མ་དེ་བ་ཡིན་ན། འབྲས་ལྗོངས་ཀྱི་དགོན་པ་མང་པོ་འདུག་བ། སྔས་མ་ང་ཞབས་བརྟན་ཏོག་ཙམ་ང་འགྲོ་མྱོང་། སྔས་མ་རིན་པོ་ཆེ་མཉམ་ལྷན་དུ་ང་ཡང་འགྲོ་མྱོང་། ནཱ་བའི་ཞུ་དག་དང་དུ་བ་དང་དེ་སྐབས་ཁག་ལ་ཨིན་ཇི་དགོན་པ་དུ་དེ་འགྲོ་མྱོང་། ག་རེ་བྱེད་ཀྱི་རེད། ངས་ཁ་བཏང་བ་མ་རེད་ད། ད་ཡིན་མ་ང་དང་ད་སྒོར་སྟེང་ད་ཚིག་ཐག་ཆོད་ཕྱིན་རྒྱ་གླིང་དང་གང་བྱུང་མང་བྱུང་ད་ཚིག་ཐག་ཆོད་བཏང་གི་རེད། ད་རྩོད་པའི་ཨོཾ་མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་སྔགས་རྒྱས་པའི་དུས་ཚོད་དེ་འདུག་སླེབས་དུས་གང་། དེ་ནས་སྐད་ཆ་གཏམ་གྱི་སྐད་ཆ་བཤད་དགོས་ཚུལ། སྐད་ཆ་བཤད་ཚང་པ་ཞིག་དེ་ནས་དེ་སྐད་ཆ་བཤད་དགོས། ད་དེ་ཡོད་ན་མེད་ན་དེ་འཕྲོ་བརླག་བཏང་། སྔགས་རྒྱས་ཀྱི་དུས་ཚོད་དེ་བསྙེན་པ་རྒྱས་དུས་ཚོད་དེ་ད་ཡོད་ན་མེད་ན་རེད་ད། དེའི་ཁ་ཐུག་ད་གཉིད་ཁུག་ཡས་སོང་འདྲ་སྐད་ཆ་བཤད་ཡས་སོང་འདྲ་སེམས་གཡེང་སོང་ན་ཚར། ད་ནམ་རྒྱུན་འདོན་ཡས་དེ་ལས་བསྙེན་པ་རྒྱས་ཁ་ཐུག་དེ་གལ་ཆེ་ཤོས་རེད། འདོན་ཡས་དེ་བསྙེན་པ་དེ་ཡག་པོ་ཡོང་ཡས་ཐབས་ཤེས་ལ་དེ་ཚོ་དེ་སབ་པོར་ཊིང་བྱེད་ཡས་དེ་རེད། མཇུག་བསྔོ་བ་རྒྱས་དེ་ཚོ་འོ་དེ་ཡག་པོ་ཡོང་ཡས་ཐབས་ཤེས་རེད། དེའི་ཁ་ཐུག་དེ་ཏག་ཏག་ཁོ་རང་སྐད་ཆ་འགོ་ཚུགས་འགྲོ་རེད། སྐད་ཆ་བཤད་དེ་ད། འོ་འདི་འདྲས་བྱས་པ་ན་འདི་ཡོང་མ་རེད། སྔས་མ་ང་ཚོ་མ་གི་དགོན་བྱང་གི་ང་ཚོ་མ་གི་འདི་སྐྱེལ་དུས་སྒང་ལ་བསྙེན་པ་སྐྱེལ་རུང་ག་ཚོད་ཅིག་འདྲ་དེ་བསྙེན་པ་སྐྱེལ་ཁ་ཐུག་ཏུ་སླེབས་དུས་དེ་ནི་སྐད་ཆ་བཤད་དེ་འགོ་ཚུགས་འདུག་ད་དེ་གང་ངས་ཟེར་དེ་དེའི་ཁ་ཐུག་ཏུ་སྐད་ཆ་བཤད་པ་ནི་ཚར་ཚར་ད་ཡོང་མ་རེད། མགོ་འཐོམ་ཚར་ད་ཡོང་མ་རེད། འོ་དེ་འདྲས་ཀྱི་ད་ནོར་འཁྲུལ་ཆེན་པོ་དེ་འདྲས་མང་པོ་ཡོང་གི་འདུག་དེའི་ཁ་ཐུག་དེ་ལ་ད་གཟབ་གཟབ་བྱེད་དགོས་རེད། བསྙེན་པ་སྐྱེལ་དེ་ཡོད་ན་མེད་ན་རེད། ངས་ལབ་མེད་ད་ཡང་། དཔེ་ཆའི་ནང་ལ་མང་པོ་ཡོད་རེད། དེ་ལས་གསུངས་འདུག་ཁྱད་པར། ཆོ་གའི་དོན་པོ་ཆོ་ག་བཏང་བཞག་པའི་གི་དོན་ཡོད་ན་མེད་ན་དེ་དོན་པོ་གཅིག་དོན་པོ་གལ་ཆེ་ཤོས་དེ་བསྙེན་པ་ཡིན་པས་བསྡད་འདུག་བ། ངས་ལབ་མེད་ད་ཡང་དེ་གསུངས་འདུག་ད། རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་བཞག་ད་ང་ནང་བཞིན་གཞུང་དཔེ་ཆ་མང་པོ་ཅིག་ནང་ལ་གསུངས་པ་རེད། བསྙེན་ཡིག་དེ་ཚོའི་ནང་ལ་ཚང་མ་ད་ག་རང་གསུངས་ཡོད་དེ། བསྙེན་པ་སྐྱེལ་ཡ་དེ་ད་དཔེ་མ་སྲིད་གལ་ཆེན་པོ་རེད་ད། ངས་ནམ་རྒྱུན་འདྲ་ང་ཚོ་ང་རང་ཚོ་ད་གུ་རུ་རིན་པོ་ཆེ་གི་རྗེས་འཇུག་རེད། བསོད་ནམས་ཆེན་པོ་ཡིན་བསམ་གི་འདུག་ངས་ག་དུས་ཡིན་ནའི་ག་རེ་བྱས་ནས་གུ་རུ་རིན་པོ་ཆེའི་རྗེས་འཇུག་ཅིག་ལ་སྐྱེས་པ་རེད། གུ་རུ་རིན་པོ་ཆེ་ལ་བཀའ་དྲིན་ཆེ་བ་ཡོད་མ་རེད་བོད་གངས་ཅན་ལྗོངས་ལ། གུ་རུ་རིན་པོ་ཆེའི་བཀའ་དྲིན་གྱིས་དེ་འདྲ་བོད་ཡིག་དེ་ཚོ་ཚང་མ་ཡོང་ཡ་དེ་འདི་རེད་ད། བོད་སྐད་ཚང་མ་བོད་སྐད་ཐོག་ལ་བསྒྱུར་ཡ་དེ། ཨོ་ད་ཁོང་གིས་ཉི་མ་རེ་རེ་ལ་གཞན་དག་མ་བྱུང་ནས་སྟོང་ཕྲག་རེ་རེ་སྔགས་སྟོང་ཕྲག་རེ་རེ་དེ་མ་བྱུང་ནས་ཕྲེང་སྐོར་གཅིག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་དངོས་གནས་ཁོ་རང་སེམས་རྩེ་གཅིག་ཏུ་གནས་ནས་བསྟུན་པ་ཕྲེང་སྐོར་གཅིག་ལས་མ་བྱུང་ནས་ཁོ་གཟབ་གཟབ་བྱས་ནས་འདོན་དགོས་ད་ཉི་མ་རྟག་པར། ད་མང་པོ་འདོན་སོང་ན་ཡག་ཤོས་རེད། སྟོང་ཕྲག་སྟོང་ཕྲག་དེ་འདྲ་འདོན་ཐུབ་ན་དེ་ལྟར་མ་བྱུང་ནས་ཨ་ཙི་ཕྲེང་སྐོར་གཅིག་ད་ཡག་པོ་གཟབ་གཟབ་འདོན་ད། དེ་མིན་པ་བྱས་འོ་ད་ང་སྔགས་འདོན་ཟེར་གྱི་འདུག་བསམ་དེ་ལམ་ཁ་ལ་འགྲོ་གི་འགྲོ་ད་བོད་པ་དེ་འདྲ་འདུག་བ། ངས་དེ་གཅིག་བྱས་ན་ཡག་པོ་རེད་གཅིག་བྱས་ན་ཡག་པོ་རེད་མི་འདུག་ག་རེ་བྱས་ནས་ལམ་ཁ་བ་ཛར་དཀྱིལ་ལ་ཐེངས་འགའ་དེ་ཟེར་གྱི་མི་མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་ད་ཡག་པོ་ད་ཡིན་གྱི་རེད་བ། ཡིན་ནའི་དེ་འབྲས་བུ་ཐོན་ཡ་ཅི་ཡོད་མ་རེད། ག་རེ་བྱས་ནས་སེམས་རྩེ་གཅིག་ཏུ་མི་འདུག་འཇིག་རྟེན་མཉམ་དུ་ཕར་སྐད་ཆ་བཤད་འདུག་ངག་འཁྱལ་དང་འདྲེས་འགྲོ་འདུག་དེ་ལས་གཟབ་གཟབ་བྱེད་དོན་ཁོ་ཕར་ཡག་ཐག་ཆོད་དུ་ཡོད་པ་དེ་དུས་ཚོད་དེ་སྐར་མ་10་15་ལས་མ་བྱུང་ནས་ཁོ་ཡག་པོ་ཞིག་འདོན་དེ་དེའི་རྗེས་ལ་དེ་མ་འདྲ་འོ་ད་ཡག་པོ་ཅིག་འདོན་པ་རེད་ད་གང་ལྟར་འོ་འདི་གལ་ཆེ་གི་རེད་ཟེར་ཏེ། དེང་སང་བསྙེན་པ་སྐྱེལ་དེ་གལ་ཆེན་པོ་རེད་ད། འོ་དེའི་ཅིག་བསྙེན་པ་ཡིན་པ་ལ་བསྙེན་མཚམས་སུ། ད་འདི་རེད་ད་བཀའ་བཀྱོན་གནང་དགོས་ད་ང་ཚོ་ལ། བསྙེན་མཚམས་སུ་བབས་ན་བབས་ནས་ས་ངག་འཁྱལ་གྱི་གཏེར་སྒོ་ཕྱེ་སྟེ་ཟེར་བ་འདིར། ལམ་ངས་ལམ་དགོན་པ་མང་པོ་ལ་འདི་བྱེད་ཀྱི་འདུག་རེད། གྲྭ་པ་བླ་མ་མང་པོས་འདི་འདྲ་བྱེད་འདུག་དགོན་པ་མང་པོ་ན་བསྙེན་པ་སྐྱེལ་བའི་ཁ་ཐུག་དེ་ལ་སྐད་ཆ་བཤད་ཡས་སོང་ཆེ། ལམ་སང་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་བཛྲ་གུ་རུ་ཟེར་སྐར་མ་5་ཙམ་ཞིག་འདོན་ཁ་ཞིག་རེད། དེ་ནས་གཅིག་སྐད་ཆ་བཤད་གཉིས་བཤད་དེ་ནས་མི་ཚང་མ་སྐད་ཆ་བཤད་རེད། སྔགས་རྒྱས་དུས་ག་most important ཁ་ཐུག་ལ་ད། འོ་དེ་འདྲའི་རང་སུ་ངས་ལབ་མེད་དེ་རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ད་ག་རང་འདུག་ལྟ་ད་ཁྱེད་རང་ཚོ་ཞབས་བརྟན་འགྲོ་གི་འདུག་དགོན་པ་གཞན་དག་གི་གྲྭ་པ་བླ་མ་དེ་ཚོ་མཉམ་དུ་དེ་ཆོ་ག་བཏང་མཁན་དེ་ཚོ་མཉམ་དུ་རྒྱུག་ད། བྱེད་ཀྱི་འདུག་མི་འདུག་ལྟ་ད་ད་ག་རང་། ང་སྔས་མ་དེ་ཚོ་ང་ཞབས་བརྟན་སྔས་མ་འགྲོ་གི་ཡོད་ད་དེ་ད་ག་རང་ད་དེ་བསྙེན་མཚམས་ཁ་ཐུག་དེ་ལ་ཏག་ཏག་སྐོར་སྐད་ཆ་བཤད་དགོས་ཚུགས་ད། དཔེ་མ་སྲིད་འཕྲོ་བརླག་ཆེན་པོ་བཏང་གི་ཡོད་རེད། དེ་ཙང་བསྙེན་མཚམས་སུ་བབས་ནས་སང་ངག་འཁྱལ་གྱི་གཏེར་སྒོ་ཕྱེ། ད་ངག་འཁྱལ་གྱི་འགོ་ཚུགས་རེད་སོང་གཏེར་སྒོ་ཕྱེ་ཟེར་དུས་ད་སྐད་ཆ་རྐྱང་རྐྱང་བཤད་འདུག་རེད་སོང་། དེ་ནི་ཆང་འབག་ཤོག་ཟེར་གི་རེད། དེ་ནི་ཆང་བཏུང་གི་རེད། ད་དེ་རིང་སང་ཆང་འདི་བཏུང་ཡས་དེ་ཉུང་དུ་ཞེ་དྲག་ཕྱིན་བཞག་ཞེ་དྲག་ཕྱིན་ཉུང་དུ་ཕྱིན་བཞག་ཡག་པོ་ཞེ་དྲག་རེད་བ། འོ་དེ་འདྲའི་རེད། ཆགས་སྡང་གི་གཏམ་སྤྲེལ་མེད་སྣ་ཚོགས་པ་དུས་ད། ད་འདོད་ཆགས་སྐྱེ་ཞེ་སྡང་སྐྱེ་ཁོང་ཁྲོ་སྐྱེ་གི་སྐད་ཆ་རྐྱང་རྐྱང་བཤད་ནས་ཁོས་དེ་འདྲ་ཟེར་འདུག་མེད་མེད་ཟེར་འདུག་དེ་ནི་ཚེ་ཡང་དེ་འདྲ་ཟེར་འདུག་ཕ་གི་པོ་ལི་རིག་འདི་ཟེར་འདུག་དེ་འདྲའི་ཅིག་བཤད་བཞག་དུས་གང་ལ་སྐད་ཆ་ཨ་མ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 ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་སྐྱེ་རྐྱང་རྐྱང་འགོ་ཚུགས་སོང་། ད་བསྙེན་པ་དེ་ཆོ་ག་བཏང་ཚད་གང་པོ་ཉིན་གང་བཏང་བ་དེ་ལྡོག་སྐྱོན། འོ་དེ་འདྲའི་འཕྲོ་བརླག་འགྲོ་གི་འདུག་ད། དེ་ཚོ་བསྙེན་པ་སྐྱེལ་དུས་ག་རེ་ཡིན་གཅིག་མིན་གཅིག་གཟབ་གཟབ། ད་ཁྱེད་རང་ཚོ་ཧ་གོ་སོང་བ་དེ། དེ་འདྲའི་སྐྱེལ་དགོས་རེད་ཟེར་གོ་ད་དོན་དག་དེ་རེད། འོ་དེ་འདྲའི་ཡིན་དུས་ག་ལ་ད་སྔས་མ་ཧ་མ་གོ་བ་ཆ་བཞག་ཡ། འོ་དེ་འདྲའི་ལམ་མཁན་ནི་མི་འདུག་དེ་འདྲའི་ཡིན་གྱི་མ་རེད། ད་དཔེ་མ་སྲིད་ག་རེ་གལ་ཆེན་པོ་ཡིན་པ་ཧ་གོ་གི་འདུག་བ། བསྙེན་པ་སྐྱེལ་ག་འདུག་ད། དེར་གོ་ཅེས་ཆགས་སྡང་གི་གཏམ་འདྲེས་མའི་སྣ་ཚོགས་པའི་དུས་འདའ་བ་ནི་རང་གཞན་ཕུང་ལ་སྦྱོར་བ་ཡིན་ཟེར། འོ་ད་འདོད་ཆགས་ཞེ་སྡང་སྐྱེ་ཡག་གི་སྔགས་འདོན་པའི་ཁ་ཐུག་ད་ག་རང་བསྙེན་མཚམས་ཀྱི་ཁ་ཐུག་དེ་ལ་དེ་ནི་སྐད་ཆ་མང་པོ་བཤད་ན་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ཡག་གི་དེ་འདྲ་རང་བཞིན་རེད། དེ་འདྲའི་དུས་ཚོད་དེ་སྐྱེས་པ་ཡིན་ན་འཕྲོ་བརླག་རེད་བ་གསུངས་པ་རེད་ད། བླ་མ་སེར་པོ་བ་རྣམས། བླ་མ་སེར་མོ་བ་ཡིན་པ། སེར་མོ་བ་མ་ན་རོ་མོ་མེད་འགྲོ། སེར་པོ་ཟེར་བྲིས་བཞག་འདི་ན་ལ་འདི་ཡིན། བླ་མ་སེར་མོ་བ་རྣམས་ནས་རྒྱུན་དུ་ངག་འཁྱལ་གྱི་གཏམ་འདི་སྤངས་ནས། སྨྲ་བཅད་དང་བཟླས་བརྗོད་ལ་བརྩོན་པ་གལ་ཆེ་བ་ཡིན་ནོ་ཟེར། དེ་ནི་བླ་མ་གྲྭ་བ་རྣམས་ཀྱིས་ཟེར་གྱི་ཡོད་རེད། བསྙེན་མཚམས་ཁ་ཐུག་ཏུ་སླེབས་དུས་སྒང་ལ་དེའི་ཁ་ཐུག་དེ་བཟླས་བརྗོད་བྱེད་དུས་སྒང་ལ་སྔགས་བཟླས་ཡོང་དུས་སྒང་ལ་བསྙེན་པ་སྐྱེལ་དུས་སྒང་ལ། ཨོ་དེ་དུས་དམིགས་པ་རྩེ་གཅིག་ཏུ་བསྒོམས་ནས་དེ་ནས་ཡག་པོ་བྱས་ནས་སྐྱེལ་བ་དེ་དཔེ་མ་སྲིད་གལ་ཆེན་པོ་རེད་གསུངས། ད་དེ་གྲྭ་བ་བླ་མ་ཚོ་དེ་ང་ཚོ་ཞལ་འདོན་འདོན་གི་ཡོད་རེད། ཆོ་ག་ཕྱག་ལེན་བཏང་གི་ཡོད་རེད། དེ་འདྲ་བྱེད་དགོས་རེད་བ། ད་དེ་བྱེད་དུས་སྒང་ལ་མི་སྐྱ་དང་དེ་ཚོ་གིས་བྱེད་རྒྱུ་ཡོད་མ་རེད་ཟེར་གི་ཡོད་མ་རེད། ད་ག་རང་རེད། ཚང་མ་བྱེད་དགོས་རེད། སྐྱེལ་སྟངས་དེ་དམིགས་པ་སྒོམ་སྟངས་དེ་གཅིག་པ་གཅིག་རྐྱང་རེད། འོ་འདི་སྒོམ་གྱི་ཡིན་ན་བསོད་ནམས་རླབས་ཆེན་པོ་བསགས་རྒྱུ་ཡོད་རེད། སྡིག་སྒྲིབ་མང་པོ་ཅིག་དག་འགྲོ་གི་རེད། བར་ཆད་མང་པོ་ཅིག་འདི་དུས་བཀག་འགྲོ་གི་རེད། དེ་མིན་པ་བྱས་དེ་གང་བྱུང་མང་བྱུང་གང་བསྙེན་པ་དེ་ཚོ་ཡག་པོ་མ་བྱས། དམིགས་པ་ཡག་པོ་མ་བྱས། ཕྱིའི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་དབྱིངས་སུ་སོང་། བར་ཆད་སེལ་ཡོད་ཀྱི་མ་རེད་བསམ་ངའི་སེམས་པ། བསམ་བློ་མ་བཏང་བ་ལབ་པ་ཡིན་ན། བསམ་བློ་བཏང་ནས་ལབ་ན་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་སེལ་འགྲོ་གི་རེད། དེ་རེད་ད། ཏིང་འཛིན་ཟེར་འདུག་བ། ཏིང་འཛིན་གྱི་དེ་ནི་སྟོང་འགྱུར་རེད། འབུམ་འགྱུར་རེད་དེ། འོ་དེ་འདྲས་རེད། བརྗོད་པ་བརྩོན་པ་གལ་ཆེ་བ་ཡིན་ནོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།